ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ནི་དམ་པའི་ཆོས་དགོངས་པ་གཅིག་པའི་གཞུང་དེ་ཉིད་ཞུ་བར་བྱེད་པ་ལ་ཐོག་མཐའ་བར་གསུམ་གྱི་དགེ་བའི་རྐྱེན་ཡོད་པའི་ནང་ནས་ཐོག་མར་དགེ་བ་བློའི་རིགས་ལ་གོང་དུ་ཞུས་ཟིན་ཏེ། གཉིས་པ་བར་དུ་དགེ་བ་གཞུང་གི་དོན་ཞེས་པའི་སྐབས་ལ། དེ་ནི་ཚོམས་རྣམ་པ་བདུན་ཡོད་པའི་ནང་ནས་ད་ལྟ་སྐབས་སུ་བབ་པ། རྟེན་འབྲེལ་གནད་བསྡུས་ཀྱི་ཚོམས་དེ་ཉིད་དག་ཞུ་བར་བྱེད་པ་ཡིན་པ་རེད། ད་དེའི་ནང་ནས། དེ་ནས་ཁ་སང་གོང་དུ་ད་མདོར་སོང་དེ་ནས་བདུན་ཙམ་ཞུས་ཟིན་པ་ཡིན་པ་རེད། ད་ས་བཅད་ཀྱི་དབང་དུ་བྱས་དུས་ཙང་ནས་དེ་རིང་དེ་ནས་ནང་དུ་སེམས་ཇི་ལྟར་བསྐྱེད་པའི་ཕྱི་རོལ་དུ་སྣང་བ་གྲུབ་ཚུལ་བཤད་པ་ཟེར་ཡ་ད་དེའི་སྐབས་ནས་ཡིན་པ་ད་དེ་འདྲ་ཅིག་ཡིན་ས་རེད། ད་དེ་རིང་དེ་ནས་མདོར་སོང་བརྒྱད་པ། བདེ་སྡུག་ཐམས་ཅད་ནི་སྔོན་གྱི་ལས་ཁོ་ན་ལ་རག་ལས་པར་འདོད་པ་ཡིན་མོད་ཀྱི། འདི་ནི་ད་ལྟ་ཉིད་དུ་གང་བསྒྲུབས་པའི་འབྲས་བུ་ལ་ལོངས་སྤྱོད་པར་བཞེད་དོ་ཟེར་ནས་ད་དེ་གསུངས་རེད། ད་དེ་ཡིན་དུས་ཙང་ནས་འདིའི་དེ་ནི་མཁས་པ་དཔྱེ་བཞེད་ཀྱི་སྐབས་ལ་ད་ནི་ང་རང་ཚོ་ད་ཅིག་ནམ་རྒྱུན་ནང་པ་སངས་རྒྱས་པ་ཅིག་གི་ངོས་ནས་དེ་ནས་ཅིག་ད་འགྲེལ་བཤད་ཅིག་གནང་ཡོང་དུས་ཟེར་ན་འདྲ། ད་དངོས་ཡོད་གནས་ཚུལ་གྱི་གནས་སྟངས་ཅིག་གསུང་ཡོང་དུས་ཙང་ནས་དེ་ནས་ཅིག་སྔ་མ་གང་བྱས་ད་ལྟའི་ལུས་ལ་ལྟོས། ཕྱི་མ་གང་བྱས་ད་ལྟའི་ལས་ལ་ལྟོས་ཟེར་ནས་གསུངས་པ་ནང་བཞིན། དེ་ནས་ད་ལྟའི་གི་དེ་ནས་ཅིག་ལུས་བཟང་ངན་དང་བདེ་སྡུག་ལ་སོགས་པ་དེ་འདྲ་དེ། དེ་ནས་ཅིག་རྒྱུ་མེད་པ་ལ་བརྟེན་ནས་མི་འབྱུང་བ། དེ་ནང་བཞིན་དུ་རྒྱུ་རིགས་མི་མཐུན་པ་ལ་བརྟེན་ནས་མི་འབྱུང་བ། རྒྱུ་མ་ཚང་བ་ལ་བརྟེན་ནས་མི་འབྱུང་བ། མདོར་ན་དེ་ནས་ཅིག་རྒྱུ་ཚང་ལ་མ་ནོར་བ་འོ་ད་དེ་འདྲ་ཅིག་ལ་བརྟེན་ནས་འབྲས་བུ་དེ་ཡོང་གི་ཡོད་རེད་ཟེར་ནས་ད་གསུངས་ཡོང་གི་ཡོད་རེད་བ། ད་དེ་བྱེད་དུས་ཙང་ནས་ཡང་ཁ་ཤས་ཀྱིས་དེའི་ཐོག་ལ་དེ་ནས་ཅིག་བསམ་བློ་བཏང་སྟངས་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། དེ་ནས་མི་ཚེ་འདི་ནང་གི་བདེ་སྡུག་བཟང་ངན་གང་འདྲ་འདྲ་ཅིག་བྱུང་བ་ཡིན་ན་ཡང་། དེ་ནས་མི་ཚེ་འདི་ནང་ནས་འགྱུར་བ་ཟེར་མཁན་བཏང་བསྡད་ཡ་མེད་པ་འདྲ་བོ་ཅིག་ལ་བརྩིས་ནས་འོ་ད་སྐྱེ་བ་སྔོན་མའི་གི་དེ་ནས་ལས་ཀྱི་ད་འབྲས་བུ་དེ་འདྲ་ཅིག་རེད། དེ་ཡིན་དུས་ཙང་ནས་ཁོ་ལས་ཡོད་ན་འགྲིག་འགྲོ་གི་རེད། ལས་མེད་ན་ཡོང་གི་མ་རེད་ཟེར་ཡ་ད་དེ་འདྲ་བྱས་ནས། དེ་ནས་སྐྱེ་བ་སྔ་མའི་གི་ལས་རང་ལ་ཕར་དེ་ནས་ཅིག་ཁག་ཅིག་འགེལ་ནས་དེ་ནས་མི་ཚེ་འདི་ནང་ལ་དམིགས་བསལ་གྱི་དེ་ནས་ཅིག་འབད་བརྩོན་དང་བསྒྱུར་བཅོས་ལ་སོགས་པ་དེ་འདྲ་མི་བྱེད་མཁན་མང་པོ་ཡོད་པ་རེད་གསུངས་པ། ད་དེ་མཁས་པ་དཔྱེ་བཞེད་ཟེར་ན་འདྲ། གང་ལྟར་ཁ་ཤས་ཀྱིས་དེ་ནས་བསམ་བློ་བཏང་སྟངས་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། ད་ཡིན་ན་ཡང་འདིར་ནི་ད་ལྟ་ཉིད་དུ་གང་བསྒྲུབས་པའི་འབྲས་བུ་ལ་ལོངས་སྤྱོད་པར་བཞེད་དོ་གསུངས་དུས་ཙང་ནས། སྤྱིར་བཏང་གི་ཆ་ནས། དེ་ནས་ང་ཚོ་འདི་ད་ཅིག་བདེ་སྡུག་བཟང་ངན་ལ་སོགས་པ་དེ་ཚོ་ཡང་སྐྱེ་བ་སྔོན་མའི་ལས་ལ་འབྲེལ་བ་ཡོད་བསྡད་མཁན་ཏན་ཏན་དེ་འདྲ་ཅིག་རེད། སྔ་མའི་གི་རྒྱུ་སྔོན་སོང་འདྲ་བོ་ཅིག་རེད་འདོད་ཡོད་རེད། དེ་ཡིན་ན་རྒྱུ་སྔོན་དུ་སོང་བའི་གི་འབྲས་བུ་བདེ་སྡུག་ཟེར་ཡོང་དུས་ཙང་ནས་དེའི་རྒྱུ་སྔོན་དུ་འགྲོ་ཡ་དེ་སྐྱེ་བ་སྔ་མ་གཅིག་པུ་ལ་འགྲོ་དགོས་ཀྱི་མ་རེད་གསུང་གི་ཡོད་རེད། དེ་ཡིན་དུས་ད་ལྟའི་གི་མི་ཚེ་འདི་ནང་ནས་འོ་ད་ཅིག་ལས་ཀ་བཟང་ངན་ལ་སོགས་པ་གང་འདྲ་ཅིག་བྱས་པ་ཡིན་ན་ཡང་དེ་དང་མཐུན་པའི་འབྲས་བུ་ཅིག་ད་ལྟའི་མི་ཚེ་འདི་ནང་ལ་ཡང་སྨིན་ཡ་ཡོད་པ་རེད། དེ་བྱེད་དུས་ཙང་ནས་དེ་ནས་ང་ཚོས་སྐྱེ་བ་སྔ་མ་ལ་ཕར་ཆ་ཚང་འགན་འདྲ་བོ་ཅིག་སྤྲད་བཞག་པ་མ་ཡིན་པ། འོ་ད་ལྟ་མི་ཚེ་འདིའི་ནང་ནས་དེ་ནས་ཅིག་བསླབ་པ་སློབ་གཉེར་གྱི་ཐོག་ལ་ཡིན་ན་ཡང་འདྲ། འོ་དེ་བཞིན་དུ་དེ་ནས་ཅིག་ལམ་བཟང་ཕྱོགས་ལ་འགྲོ་ཡག་གི་ཐོག་ལ་ཡིན་ན་འདྲ། གང་ཅིའི་ཐོག་ལ་དེ་ནས་ཅིག་ད་ལྟ་རང་གྱོད་ཕྱོགས་ཅིག་རྒྱབ་དགོས་ཡ་གཅིག་དང་། ད་ལྟ་རང་དེ་ནས་འབད་བརྩོན་བྱེད་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད་ཟེར་ནས་འོ་ད་དེ་གསུངས་པ་རེད། དེ་ཡིན་དུས་ཙང་ནས་ད་ལྟ་ཉིད་དུ་གང་བསྒྲུབས་པའི་འབྲས་བུ་ལ་ལོངས་སུ་སྤྱོད་པར་བཞེད་དོ་གསུངས་རེད། ད་དེ་ཡང་དེ་ནས་ད་ལྟ་འདི་དཔེར་ན། ད་ལྟ་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱིས་དེ་ནས་སྤྱོད་པ་འཇིག་རྟེན་གསུམ་མགོན་ནང་བཞིན་རེད་གསུངས་འདུག་བ། དེ་གསུངས་དུས་ཙང་ནས་ག་རེ་གསུང་གི་རེད་ཟེར་ན། ང་ཚོ་དེ་ནས་ཅིག་མི་ཚེ་འདི་ནང་ལ་བཟང་ངན་གྱི་གནས་སྟངས་ག་འདྲའི་འདྲ་བོ་ཅིག་ཡིན་གྱི་ཡོད་ན་ཡང་། སྤྱིར་བཏང་གི་ཆ་ནས་ཁོ་སྔ་མའི་གི་ལས་ཅིག་ལ་འབྲེལ་བསྡད་པ་དེ་འདྲ་ཞིག་རེད་འདོད་ཡོད་རེད་དེ། ཡིན་ན་ཡང་ཁོ་འཕྲལ་གྱི་རྐྱེན་ཟེར་ཡ་དེ་ཡང་ནུས་པ་ཤུགས་ཆེན་པོ་འདྲ་བོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ལ་ཡང་ཁོ་ཅིག་ཁ་ཕྱོགས་བཟང་ངན་འདྲ་མ་འདྲ་མང་པོ་ཅིག་ལ་ཁོ་འགྱུར་བསྡད་ཡ་འདྲ་བོ་དེ་འདྲ་ཅིག་ཡོང་གི་རེད་ཟེར་ན་དེ་གསུངས་པ་རེད། དཔེར་ན་འཇིག་རྟེན་གསུམ་མགོན་ནང་བཞིན་གསུངས་དུས་ཙང་ནས། དེ་ནས་ཅིག་སྤྱོད་པ་འཇིག་རྟེན་གསུམ་མགོན་མར་ཁམས་ཕྱོགས་ལ་བཞུགས་བསྡད་པའི་སྐབས་སུ། ཁོང་རང་གི་སྐུ་མཆེད་ཅིག་གིས། ད་སྐུ་མཆེད་ཕྱུག་པོ་ཅིག་ཡོད་ས་རེད། ད་སྐུ་མཆེད་ཕ་མ་གཅིག་པ་དང་གང་མ་རེད་དེ། གང་ལྟར་སྐྱུ་ར་ཉ་སང་ཟེར་ཡ་ད་དེ་འདྲའི་གི་དེ་ནས་སྐུ་མཆེད་རིགས་ཁ་ཤས་ཅིག་གིས། དེ་ནས་གསེར་གྱི་དེ་ནས་བཀའ་འགྱུར་གྱི་ནང་གི་ད་མདོ་དེ་འདྲའི་ཁ་ཤས་བྲིས་བཞེངས་དེ་འདྲ་གནང་ཡོད་ས་རེད་བ། དེ་གནང་ཡོང་དུས་ཙང་ནས་དེ་ནས་འཇིག་རྟེན་གསུམ་མགོན་ད་ཅིག་དེ་ཅིག་མཇལ་ཁ་ཅིག་རག་གི་འདུག་བསམ་བྱས་ནས། གང་ལྟར་ཅིག་མཇལ་ཁ་ཅིག་བསྟན་རོགས་བྱེད་ལབ་དུས་སྒོ་ནས་ཡར་འཛུལ་ཡོང་དུས་ཙང་ནས། དེ་ནས་དེ་ཚོ་གིས་ཡར་ནང་ལ་མ་བཏང་ནས་སྒོ་གི་བར་ལ་བཙིར་ནས། དེ་ནས་བཀའ་འགྱུར་མཇལ་ཁ་བསྟན་ཡག་གི་ཚབ་ལ་ད་དུང་དཔེ་ཅིག་ག་རེ་ཟེར་དགོས་རེད། དཀའ་ངལ་མང་པོ་ཅིག་འཕྲད་བྱས་ནས་མཇལ་ཁ་མ་རག་པའི་ལོ་རྒྱུས་དེ་འདྲ་ཅིག་སྐུ་ཚེ་ཆུང་ངུའི་སྐབས་སུ་དེ་འདྲ་བྱུང་འདུག་ཡིན་ན་ཡང་དེ་ནས་དེ་ལྟར་འདི་ད་དབུས་ལ་ཡར་ཕེབས། འགྲོ་མགོན་ཕག་མོ་གྲུ་པ་བླ་མར་བསྟེན། དེ་ནས་ཚོགས་བསགས་སྒྲིབ་པ་སྦྱངས། འོ་དེ་འདྲ་གནང་ཡོང་དུས་ཙང་ནས་ཕྱིས་སུ་དེ་ནས་སྤྱོད་པ་འཇིག་རྟེན་གསུམ་མགོན་ ད་ཅིག་འཁོར་འདུས་པ་འབུམ་ཕྲག་གི་འཁོར་གྱི་དབུས་སུ་བཞུགས་ཡོང་དུས་ཙང་ནས། སྔོན་མ་དེ་ནས་ཁམས་ཕྱོགས་ལ་བཞེངས་བཞག་ཡག་གི་བཀའ་འགྱུར་གསེར་བྲིས་ཅན་དེ་དང་། དེ་མ་ཡིན་པའི་གི་དེ་ནས་ཅིག་གསེར་གྱིས་བྲིས་བཞག་པའི་གི་དཔེ་ཆ་དེ་འདྲའི་པོ་ཏི་100་ལྷག་ཙམ་ཅིག་དེ་ནས་འཇིག་རྟེན་གསུམ་མགོན་ལ་ཡང་ཕུལ་ཡོང་བའི་ལོ་རྒྱུས་དེ་འདྲའི་འོ་གསུང་ཡག་འདུག་བ། དེ་བྱེད་དུས་ཙང་ནས་དེ་ནས་དེ་ད་མཐོང་ཆོས་ཀྱི་འབྲས་བུ་རེད་གསུངས་པ་རེད། ད་ལྟ་ཉིད་དུ་གང་སྒྲུབ་འབྲས་བུར་སྤྱོད་པ་དེ་རེད་གསུངས་རེད། དེ་ཡིན་དུས་མི་ཚེ་དེའི་ནང་ལ་དེ་ནས་ཅིག་བླ་མ་བསྟེན། གདམས་ངག་ཞུས། བརྩོན་འགྲུས་བྱས། སྒྲུབ་པ་ཉམས་ལེན་གནང་ཡོང་དུས། འོ་ད་ཅིག་འཇིག་རྟེན་ལྷ་མིར་བཅས་པ་ཐམས་ཅད་ཀྱི་ཕྱག་བྱས་པའི་འོས་སུ་གྱུར་པ་དེ་འདྲ་ཅིག་ཆགས་སོང་བ་ཡིན་པ་རེད། འོ་དེ་ཡིན་ཙང་དེ་ནས་ང་རང་ཚོ་འོ་ད་ཅིག་ང་ཚོ་དེ་ནས་ཤེས་རབ་ནི་མེད། བརྩོན་འགྲུས་ནི་མེད། ལེ་ལོ་ནི་ཆེ། འོ་དེ་ཡིན་དུས་དེ་ནས་ད་མེད་རབས་མེད་རབས་ལུང་པ་18་ཅིག་བསམ་ནས། དེ་ནས་ལུང་པ་18་ཅིག་བཤད་ནས། དེ་ནས་སོ་སོའི་ངོས་ནས་འགུལ་སྐྱོད་རྒྱག་དགོས་ཡ་དེ་འདྲ་གང་ཡང་མ་བརྒྱབ་ནས་དེ་ནས་བསྡད་བཞག་པ་ཡིན་ན། དེ་ནས་ང་ཚོ་ཡག་པོ་ཆགས་ཡག་ཟེར་ཡ་གཅིག་དང་། དེ་ནས་ཅིག་དཀའ་ངལ་ལས་གྲོལ་ཡག་ཟེར་ཡ་དེ་ཡོང་གི་ཡོད་མ་རེད། དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་ཉིད་དུ་གང་སྒྲུབ་འབྲས་བུ་སྤྱོད་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་དེ་ནས་སྒོ་གང་ས་ནས་ད་འབད་བརྩོན་གནང་དགོས་རེད་ཟེར་ཡ་ད་དེ་འདྲ་ཅིག་རྡོར་སྲུང་བརྒྱད་པའི་སྐབས་སུ་གསུངས་པ་ཡིན་པ་རེད། ད་འདི་ནས་མར་དེ་ནས་རྡོར་སྲུང་དགུ་པ་རེད། རྡོར་སྲུང་དགུ་པའི་སྐབས་སུ་འཕེལ་འགྲིབ་ཀྱི་དུས་ནི་རང་བཞིན་གྱིས་བྱུང་བ་ལས་ཐབས་ཀྱིས་མི་ཕན་པར་འདོད་མོད་ཀྱི། འདི་ནི་དུས་ཀྱི་འཕེལ་བ་དང་འགྲིབ་པ་ད་ལྟ་རང་ཡང་བྱར་ཡོད་པར་བཞེད་དོ་གསུངས་ཡ་ད་དེ་རེད། ད་འདི་ང་ཚོ་དཔེར་ན་ད་ལྟ་འདི་མངོན་པ་མཛོད་ཀྱི་འཇིག་རྟེན་བསྟན་པའི་གི་གནས་ཀྱི་ནང་ནས་མར་གསུངས་ཡོང་དུས་ཙང་ནས། དེ་ནི་བསྐལ་པ་ཆེན་པོ་ད་ལྟ་འདི་གཅིག་ལ་བར་གྱི་བསྐལ་པ་དེ་ནི་80་ཟེར་ནས་བཤད་ཡོང་དུས་ཙང་ནས། དེ་ནི་ཅིག་དེའི་ནང་ནས་བར་བསྐལ་20་དེ་ལ་འཇིག་རྟེན་འདི་ཆགས་པའི་གི་དེ་ནི་བར་བསྐལ། དེ་ནི་20་གནས་པའི་གི་བར་བསྐལ། དེ་ནི་20་འཇིག་པའི་གི་བསྐལ་པ། དེ་ནི་མཐར་20་དེ་སྟོངས་པའི་གི་བསྐལ་པ་ཟེར་ནས། དེ་ནི་འདི་འདྲ་བྱས་ནས་བསྐལ་པ་80་དེ་བར་བསྐལ་20་20་ལ་བགོས་ནས་དེ་ནི་རྣམ་གཞག་ཅིག་གསུངས་ཡོང་གི་ཡོད་རེད་བ། དེའི་ནང་ནས་དེ་ནི་ད་ལྟ་ང་རང་ཚོ་གི་དེ་ནི་དུས་ཚོད་འདི་འདྲ་བོ་ཅིག་ཡིན་ན། སྟོང་གསུམ་མི་མཇེད་འཇིག་རྟེན་གྱི་ཁམས་འདི་ཆགས་པའི་བསྐལ་པ་དེ་ཚར་ནས་ད་ལྟ་གནས་པའི་བསྐལ་པ་དང་འགོ་བཙུགས་བསྡད་པའི་སྐབས་དེ་འདྲ་ཅིག་ཡིན་པ་རེད། ད་གནས་པའི་བསྐལ་པ་འགོ་བཙུགས་ཡོང་དུས་ཙང་ནས་ཡང་ད་ལྟ་ང་རང་ཚོ་ཡ་ཐོག་རིང་མོ་ནས་མར་དེ་ནི་འགྲིབ་བསྡད་པའི་སྐབས་དེ་འདྲ་ཅིག་རེད་བ། ཚེ་ལོ་དཔག་མེད་ནས་ཚེ་ལོ་80000་གི་བར་འདྲ་བོ་ཅིག་ལ་ང་དང་དེ་ནི་80000་ནས་མར་འགོ་བཙུགས་ཡོང་དུས་ཙང་ནས། དེ་ནས་ཡ་ཐོག་རིང་མོ་ཟེར་ནས་ད་མར་ཚེ་ཐུང་རུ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 ་འགྲོ་བསྡད་པའི་སྐབས་དེ་འདྲ་ཅིག་ཡིན་པ་རེད། དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི་ད་ཅིག་ཚེ་ཐུང་རུ་ཐུང་རུ་འགྲོ་ཡ་དང་། ན་ཚ་མང་རུ་མང་རུ་འགྲོ་ཡ་དང་། རྐྱེན་ངན་དང་ཆག་སྒོ་མང་རུ་མང་རུ་འགྲོ་ཡ་འདི། དེ་ནས་ང་རང་ཚོ་གི་ཅིག་སྤྱི་ཡོངས་ཀྱི་བསམ་བློ་ཅིག་བཏང་ཡོང་དུས་ཙང་ནས་དུས་ཚོད་རང་ལ་ཕར་འགན་སྤྲད་ནས། འོ་ད་དེང་སང་དུས་ཚོད་དེ་འགྱུར་བ་ཐེབས་བསྡད་ཡོད་རེད། དེང་སང་སྙིགས་མ་ལྔ་བདོ་བའི་གི་དུས་ཚོད་རེད་ཟེར་ཡ་འདྲ་བོ་དང་། དེང་སང་དེ་ནས་ཅིག་ཚེ་ལོ་དེ་མར་འགྲིབ་ཡོང་བའི་གི་དུས་ཚོད་ཅིག་རེད། དེ་བྱེད་དུས་ཙང་ནས་ང་རང་ཚོས་གང་འདྲ་འདྲ་བོ་ཅིག་གཟབ་གཟབ་ཅིག་བྱས་ནས་ཡག་པོ་ཅིག་བྱས་བཞག་པ་ཡིན་ན་ཡང་ད་ཚེ་རིང་རིང་ལ་ཡར་བཏང་འགྲོ་ཡ་ཡོད་མ་རེད་ལ། འཇིག་རྟེན་གྱི་ཁམས་དེ་མར་ཅིག་རྒུད་འགྲོ་བའི་གི་དུས་ཚོད་འདྲ་བོ་ཅིག་ཡིན་དུས་ཙང་ནས་དེར་ཡར་རྒྱས་ཟེར་མཁན་བཏང་ཡ་ཡོད་མ་རེད་ཟེར་མཁན་དེ་འདྲ་ཡང་མང་པོ་འདུག་གསུངས་པ་རེད། ད་ཡིན་ན་ཡང་ད་ལྟ་འདི་ནས་ཅིག་གནས་ཚུལ་གྱི་དབང་དུ་བྱས་ཡོང་དུས། དངོས་ཡོད་གནས་ཚུལ་གྱི་དབང་དུ་བྱས་ཡོང་དུས་ག་འདྲ་རེད་ཟེར་ན། དུས་ཀྱི་དེ་ནས་འཕེལ་བ་དང་འགྲིབ་པ་ཟེར་ཡ་དེ་ད་ལྟ་རང་ཡང་བྱར་ཡོད་པ་རེད། ད་ང་ཚོ་གནས་སྐབས་གཅིག་ལ་བར་གྱི་བསྐལ་པ་20་གསུངས་ཡོང་གི་ཡོད་རེད། བར་བསྐལ་20་གི་ནང་ནས་དེ་ནས་ཡ་ཐོག་རིང་མོ་ལ་བར་བསྐལ་གཅིག་རེད། མ་ཐོག་རིང་མོ་ལ་ཡ་བར་བསྐལ་གཅིག་རེད། དེ་ནས་དེའི་བར་ལ་བར་ཁུག་18་དེ་འདྲ་ཅིག་ཡོང་གི་ཡོད་རེད་བ། དེ་ཡིན་དུས་གང་ལྟར་ཡ་ཐོག་རིང་མོ་ནས་མར་དེ་ནས་ཅིག་ཚེ་ལོ་80000་ནས་ཐུང་ཐུང་ལ་ཆག་ཡོང་དུས་ཚེ་ལོ་10་པ་བར་དུ་མར་ཅིག་འགྲིབ་ཡ་དང་། ཚེ་ལོ་10་པ་ནས་ཡར་འཕེལ་འགྲོ་དུས་ཙ་ནས་80000་བར་དུ་ཡར་འཕེལ་ཡ། ད་དེ་འདྲ་བྱས་ནས་ཡར་འཕེལ་མར་འགྲིབ་ཅིག་བཟོ་ཡོང་དུས། དེ་འདྲའི་གི་ཡར་འཕེལ་མར་འགྲིབ་ཀྱི་རྩ་བ་ངོ་མ་དེ་ག་རེ་ལ་ཐུག་ཡོད་རེད་ཟེར་ན། དེ་ནི་སྐྱེ་དགུ་རྣམས་ཀྱི་བྱ་སྤྱོད་བཟང་ངན་ལ་དེ་ནི་རག་ལས་བསྡད་ཡོད་རེད་གསུངས་པ་རེད། དེ་མ་གཏོགས་པའི་ཕྱི་ལོགས་ཀྱི་དུས་ཚོད་ཁོ་རང་གིས་དེ་ནི་ཅིག་ང་ཚོ་ཚོ་སྟངས་འཛིན་བཟོ་ནས་ད་འགྱུར་བ་བཏང་ནས་མར་ཅིག་སྡུག་རུ་སྡུག་རུ་བཏང་བཞག་པ་དེ་འདྲ་གང་ཡང་མ་རེད། ང་རང་ཚོ་གི་ངོས་ནས་ཅིག་གཟབ་གཟབ་ལ་སོགས་པ་མ་བྱས་པའི་དབང་གིས་དེ་ནི་ཅིག་ཚེ་ཐུང་རུ་ཐུང་རུ་ནད་མང་རུ་མང་རུ་དེ་འདྲ་ཅིག་ཆགས་སོང་བ་ཡིན་པ་རེད་ཟེར། ད་དེ་ད་ལྟ་འདིའི་སྐབས་སུ་དེ་གསུངས་རེད། ད་དེ་ཡང་དེ་ནི་ད་ལྟ་འདི་དཔེར་ན་མངོན་པ་མཛོད་ཀྱི་ནང་ནས་དེ་ནི་གསུངས་པ་ནང་བཞིན་རེད་བ། མཛོད་ཀྱི་ནང་ལ་ག་རེ་གསུངས་རེད་ཟེར་ན། ད་ལྟ་འདི་འཇིག་རྟེན་བསྟན་པའི་ནང་ལ། སྔར་བྱུང་སེམས་ཅན་གཟུགས་ཅན་བཞིན། རིམ་གྱིས། དེ་ནས་རིམ་གྱིས་རོ་ལ་ཆགས། སྔར་དེ་ནས་ད་ལྟ་འདི་འཇིག་རྟེན་གྱི་ཁམས་འདི་གནས་སྐབས་དང་པོ་འགོ་བཙུགས་ཡོང་དུས་ཙང་ནས། དེ་ནས་མི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། དེ་ནས་ཅིག་ཚེ་ལོ་དཔག་མེད་ཀྱི་ཐུབ་པའི་དུས་ཚོད་འདྲ་བོ་ཅིག་རེད་དུ་ཡོད་རེད། དེ་ནས་ཟས་ལ་སོགས་པ་རགས་པ་དེ་འདྲ་གང་ཡང་བསྟེན་དགོས་ཀྱི་ཡོད་མ་རེད། ཏིང་ངེ་འཛིན་གྱི་ཐོག་ནས་འཚོ་སྡོད་ཀྱི་ཡོད་རེད། དེ་ནང་བཞིན་དུ་རང་གི་ལུས་ལ་འོད་ལ་སོགས་པ་ཡོད་དུས་ཙང་ནས་ཉི་མ་དང་ཟླ་བ་ལ་བརྟེན་དགོས་མ་རེད་གསུངས་པ་རེད། དེ་ནས་ཡིན་ན་ཡང་ད་དེ་ནས་མར་ག་ལེ་ག་ལེ་ཅིག་འགྲིབ་ཡག་འགོ་དུ་བཙུགས་ཡོང་དུས་ཙང་ནས། དེ་ནས་མཛོད་ཀྱི་རྩ་བའི་ནང་ལ་ད་ལྟ་འདི་དེ་ནས་རིམ་བཞིན་རོ་ལ་ཆགས་གསུངས་འདུག་དཔེར་ན་དང་པོ་དེ་ནས་ཟས་ལ་སོགས་པ་གང་ཡང་བསྟེན་མ་དགོས་ཡོང་དུས་ཙང་ནས། དེ་ནས་ཅིག་ས་ལ་ས་ཞག་ཟེར་ཡག་གི་ཞག་སྣུམ་འདྲ་བོ་ཅིག་དེ་འདྲས་དེ་ནས་ས་ལ་ཐོན་ཡོང་དགོས་ས་རེད། དེ་བྱེད་དུས་ཙང་ནས་ལོངས་སུ་སྤྱོད་དགོས་ཀྱི་ཡོད་མ་རེད། དེ་ཡིན་ན་ཡང་དེ་ནས་མི་བྱེད་རྒྱུ་མེད་པ་ཁ་ཤས་ཅིག་གིས་དེ་ནས་ས་ཞག་དེ་ལ་མཛུབ་གུ་ཅིག་ཐུག་དེ་ལྕེ་ལ་ཡར་ཅིག་གཏུག་འོང་དུས་ཙང་ནས་དཔེ་བྲོ་བ་ཕུན་སུམ་ཚོགས་པ་ཅིག་ཡོང་འོང་དུས། དེ་ནས་དེ་ལ་ཆགས་པའི་གི་བློ་འདྲ་བོ་ཅིག་སྐྱེས་ནས། དེ་ནས་ག་ལེ་ག་ལེ་ད་དེ་ལ་འདོད་རྔམ་ཚ་རུ་ཚ་རུ་འགྲོ་སོང་བ་འདྲ་བོ། དེ་ནས་ས་ཞག་དེ་ཡང་ཕར་མེད་པ་ཆགས་ནས་སྨྱུ་གུ་གི་ཚར་དེ་འདྲ་སྐྱེ་ཡོང་དུས་དེ་ལ་ལོངས་སུ་སྤྱད། དེ་ཡང་མེད་པ་ཆགས། དེ་ནས་འབྲས་སཱ་ལུ་གི་མ་རྨོས་པའི་ལོ་ཏོག་ཟེར་ཡ་འོ་ད་དེ་འདྲས་སྐྱེ། དེ་ལ་ལོངས་སུ་སྤྱད། དེ་ལ་ཆགས། ད་དེ་འདྲས་བྱས་ནས་མཐའ་མ་དེ་ནས་ག་རེ་ཟེར་དགོས་རེད། འབྲས་སཱ་ལུ་ལ་སོགས་པ་དེ་ཚོ་ཕར་བཏབ་མ་དགོས་པ་ཚུར་སྐྱེ་ཡོང་བ་དེ་འདྲས་མ་ཡིན་པ་རང་བཞིན་གྱིས་སྐྱེ་ཡ་མེད་པ་ཆགས། དེ་ནས་ག་ལེ་ག་ལེ་བཏབ་དགོས་ཡ་ཆགས། དེ་ནས་གཅིག་གིས་གཅིག་ལ་རྐུ་འཕྲོག་ལ་སོགས་པ་བྱས་ཡོང་དུས་ཙང་ནས་དེ་ཚོ་ལ་དེ་ནས་ཅིག་ལྟ་རྟོག་བྱེད་མཁན་གྱི་རྒྱལ་པོ་ཟེར་ཡ་ཅིག་མ་དངུལ་གྱི་ཐོག་ནས་ཡར་འདེམས། དེ་ལ་གླ་ཆ་སྤྲད་དགོས་ཡ་ཆགས། ད་དེ་འདྲས་དེ་འདྲས་བྱས་ཡོང་དུས་ཙང་ནས་གང་ལྟར་རོ་ལ་ཆགས་པ་དང་ལེ་ལོ་གཉིས་ཀྱི་རྩ་བ་ལ་བརྟེན་ནས་དེ་ནས་མར་ཚེ་དེ་ཡང་ཐུང་རུ་ཐུང་རུ་ཆགས། གཟུགས་པོ་གི་འོད་དེ་ཡང་ཕར་མེད་པ་ཆགས། དེ་ནས་མི་དགེ་བ་ད་ཅིག་10་ལ་སོགས་པ་ཡར་ཁ་དར་ཡོང་དུས་ཙང་ནས། དེ་ནས་ད་ལྟ་འདི་ད་སྡུག་རུ་སྡུག་རུ་གང་ལྟར་མར་རྒུད་པའི་གི་ནང་ནས་ད་མཐར་ཐུག་པ་ཚེ་ལོ་10་པ་བར་དུ་མར་ཐུག་འགྲོ་གི་རེད་ཟེར་ནས་འོ་ད་དེ་འདྲ་ཞིག་གསུངས་པ་རེད་བ། དེ་བྱེད་དུས་ཙང་ནས་དེ་ནས་མཛོད་རང་འགྲེལ་གྱི་ནང་ན་ག་རེ་གསུངས་འདུག་ཟེར་ན། འདི་གསུངས་འདུག། དེའི་ཕྱིར་ཕུང་ཁྲོལ་གྱི་ཆུ་བོ་འདི་མཐའ་དག་གི་རྩ་བ། རྩ་བའི་སྐྱེ་གནས་ནི་ཆོས་གཉིས་ཏེ་རོ་ལ་ཆགས་པ་དང་ལེ་ལོའོ་གསུངས་རེད། དེ་བྱེད་དུས་ཙང་ནས་ང་ཚོ་དེ་ནས་ད་ཅིག་མར་རྒུད་ཡག་གི་རྒུད་འགྲོ་ཡག་གི་རྩ་བ། ཡར་རྒྱས་མི་འགྲོ་བའི་རྩ་བ་ངོ་མ་དེ་ག་རེ་ཟེར་ན། གཅིག་དེ་ནས་ཆགས་ཞེན་འདོད་རྔམ་ཆེ་དྲགས་པ་དེ་རེད། གཉིས་པ་དེ་དེ་ནས་ལེ་ལོ་དེ་རེད། གང་ཡིན་ཟེར་ན། འདོད་རྔམ་ཆེ་དྲགས་ཡོང་དུས་ཙང་ན་ཡར་རྒྱས་ཞེ་དྲག་འགྲོ་ཡ་ཡོད་ས་མ་རེད། དེ་བྱས་ནས་དེ་ནས་རྗེ་བཙུན་མི་ལའི་གི་གསུང་གཅིག་གི་ནང་ན་འདི་གསུངས་འདུག་བ། སེར་སྣས་བསགས་ན་མི་འཕེལ་བ། མཁའ་འགྲོ་སྤྱི་ཡི་དམ་ཚིག་ཡིན་གསུངས་པ་རེད། སེར་སྣ་བྱས་ནས་ཅིག་དཔལ་འབྱོར་འདྲ་བོ་ཅིག་ན་བསགས་བསགས་བསགས་བསྡད་པ་ཡིན་ན་དེ་ཡར་རྒྱས་འགྲོ་ཡ་མེད་པ་དེ་མཁའ་འགྲོ་གི་དམ་ཚིག་རེད་གསུངས་པ་རེད། དེ་ཡིན་དུས་ཙང་ནས་ཕར་བཏང་བ་ཡིན་ན་ཚུར་ཡོང་ཡ་དེ་ཡང་ཁོ་འཇིག་རྟེན་གྱི་ཆོས་ཉིད་ཅིག་རེད། དེ་འདྲ་བྱེད་དུས་ཙང་ནས་ཆགས་ཞེན་ཤུགས་དྲག་པོ་དེ་གིས་ཡར་རྒྱས་མི་འགྲོ་བའི་བཀག་རྡོ་གཅིག་རེད་དུ་ཡོད་རེད། དེ་ནས་གཉིས་པ་དེ་ག་རེ་ཟེར་ན་ལེ་ལོ་རེད། ང་ཚོ་དཔེར་ན་སློབ་སྦྱོང་བྱེད་མཁན་འདྲ་བོ་ཅིག་ཡིན་ན་ཡང་དེ་ནས་ཅིག་ལེ་ལོ་ད་ལྟ་འདི་སྤྱོད་འཇུག་གནས་སྐབས་གསུངས་པ་ནང་བཞིན་སྒྱིད་ལུག་བདག་ཉིད་ཉེས་པའི་ལེ་ལོ་ཟེར་ཡ་འདྲ་བོ་དང་། བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ཡ་འདྲ་དང་། འོ་དེ་བཞིན་དུ་སྙོམས་ལས་འཛིན་པའི་ལེ་ལོ་ཟེར་ཡ་དེ་འདྲའི་གི་ལེ་ལོ་རྣམ་པ་གསུམ་གྱིས་ཅིག་བསྡམས་འགྲོ་དུས་ཙང་ནས་དེ་ནི་ང་རང་ཚོ་གི་ཅིག་ཤེས་ཡོན་གྱི་ཐོག་ནས་ཡིན་ན་ཡང་ཁོ་ཡར་རྒྱས་འགྲོ་ཡ་མེད་བསྡད་མཁན་འདྲ་བོ་ཅིག། ཉམས་ལེན་གྱི་ཐོག་ལ་ཡིན་ན་ཡང་ཡར་རྒྱས་འགྲོ་ཡ་མེད་བསྡད་མཁན་ཅིག། མདོར་ན་བཟང་ཕྱོགས་ཀྱི་སྤྱོད་ལམ་གང་དང་གང་གི་ཐོག་ལ་ཡིན་ན་ཡང་ཡར་རྒྱས་འགྲོ་ཡ་མེད་པའི་རྩ་བ་འདྲ་བོ་དེ་ལེ་ལོ་དེ་ལ་ཐུག་བསྡད་ཀྱི་ཡོད་རེད་བ། འོ་དེ་བྱེད་དུས་ཙང་ནས་འཇིག་རྟེན་གྱི་རྒུད་པ་ཐམས་ཅད་ཀྱི་རྩ་བ་འདྲ་བོ་དེ་དེ་ནི་ཆགས་པ་དང་ལེ་ལོ་རྣམ་པ་གཉིས་ལ་ཐུག་བསྡད་ཡོད་རེད་ཟེར་ནས་འོ་ད་དེ་འདྲ་གསུངས་འདུག་བ། དེ་བྱས་ནས་དེ་ནི་འཇིག་རྟེན་གསུམ་མགོན་གྱིས་ཡང་མར་དེ་ནས་ཅིག་སྐྱེ་དགུ་རྣམས་ཚེ་ཐུང་རུ་ཐུང་རུ་བཟོ་ནས་མར་འགྲིབ་འགྲོ་ཡ་འདི་ཚོ་ཡང་ཉོན་མོངས་པ་ལ་ཐུག་བསྡད་ཡོད་རེད། མི་དགེ་བ་ལ་ཐུག་བསྡད་ཡོད་རེད་གསུངས་པ་རེད། དེ་ནས་ཡང་ཡར་ཚེ་རིང་རིང་འགྲོ་རུ་འགྲོ་ཡ་དེ་ཚོ་ཡང་ཁོ་ཅིག་དུས་ཚོད་ཅིག་གི་ཐོག་ནས་ཡར་རིང་རུ་འགྲོ་ཡ་མ་ཡིན་པར་གཙོ་བོ་དེ་ནི་དགེ་བའི་གི་ལས་དང་འོ་ད་དགེ་བའི་གི་ཀུན་སློང་ལ་སོགས་པ་དེ་ཚོ་ལ་དེ་ནི་རག་ལས་ཡོང་གི་ཡོད་རེད་ཟེར་ནས་འོ་ད་དེ་འདྲ་གསུངས་པ་རེད། དེ་གཅིག་རེད། དེ་ནས་འདིའི་ཁ་ཐུག་ལ་ད་ལྟ་འདི་བཀའ་འགྱུར་གྱི་ནང་དུ་སྙིང་རྗེ་པདྨ་དཀར་པོའི་མདོ་གསུང་ཡ་ཅིག་འདུག་བ། དེ་ཡིན་དུས་སྙིང་རྗེ་པད་དཀར་གྱི་མདོ་དེ་ལ་མདོ་གཉིས་འདུག། གཅིག་ལ་སྙིང་རྗེ་ཆེན་པོ་པདྨ་དཀར་པོའི་མདོ་གསུང་ཡ་གཅིག་དང་། གཅིག་ལ་སྙིང་རྗེ་པདྨ་དཀར་པོའི་མདོ་གསུང་ཡ་དང་ཆེན་པོ་ཡོད་མེད་ཀྱི་གང་ལྟར་མདོ་གཉིས་འདུག། དེའི་ནང་ནས་དེ་ནས་སྙིང་རྗེ་པད་དཀར་གྱི་མདོ་ཟེར་ཡ་དེའི་ནང་ལ་དེ་ནས་སྔོན་ད་ལྟ་འདི་དེ་བཞིན་གཤེགས་པ་རིན་པོ་ཆེའི་སྙིང་པོ་ཟེར་ཡ་གཅིག་གི་དེ་ནས་འཁོར་ལ་བྱང་ཆུབ་སེམས་དཔའ་སྙིང་རྗེ་ཆེན་པོ་ཟེར་ཡ་ཅིག་ཡོད་རེད་གསུངས་པ་རེད། དེ་ཡིན་དུས་དེ་ནས་བྱང་ཆུབ་སེམས་དཔའ་སྙིང་རྗེ་ཆེན་པོ་དེ་དེ་ནས་ཕྱིས་སུ་དགོངས་པ་མྱ་ངན་ལས་འདས་ནས་དེ་ནས་བསམ་བཞིན་དུ་འཇིག་རྟེན་གྱི་ཁམས་དེ་ནས་ད་ལྟ་འདི་ད་ཡང་དག་འདྲེན་ཟེར་ཡ་ཅིག་ལ་དེ་ནས་སྐྱེ་གནས་བཞེས་སོང་བ་རེད། འཇིག་རྟེན་གྱི་ཁམས་ཡང་དག་འདྲེན་ཟེར་ཡ་དེ་ན་ཡོད་པའི་གི་མི་དེ་ཚོ་ཚང་མ་དེ་ཚེ་ལོ་80་པ་རྐྱང་རྐྱང་རེད་གསུངས་འདུག། ལོ་80་ཐུབ་མཁན་ཚེ་ལོ་80་པ་རྐྱང་རྐྱང་ཆགས་བསྡད་ཡོད་རེད་གསུངས་རེད། ཡིན་ན་ཡང་ད་དེ་འདྲའི་གི་མི་དེ་ཚོ་དེ་ཅིག་ཉོན་མོངས་པ་དྲག་པོ་གིས་གཟིར་བསྡད་པ། གཅིག་གིས་གཅིག་ལ་དེ་ནས་ཅིག་སྲོག་གཅོད་པ་དང་མ་བྱིན་པ་ལེན་པ་ལ་སོགས་པའི་གི་ལས་མི་དགེ་བ་རྐྱང་རྐྱང་གི་ནས་དེ་ནས་གནས་བསྡད་མཁན་དེ་འདྲ་ཅིག་ཡིན་དུས་ཙང་ནས་དེ་ནས་ད་ལྟ་བྱང་ཆུབ་སེམས་དཔའ་སྙིང་རྗེ་ཆེན་པོ་ཟེར་ཡ་དེ་གདོལ་པ་གི་རིགས། རིགས་ཀྱི་ནང་ནས་གདོལ་པའི་གི་རིགས་དཔེ་སྟོབས་ཆེན་པོ་ཡོད་མཁན། གཟུགས་པོ་དང་སེམས་སྟོབས་ཚང་མའི་ཐོག་ནས་ཁོ་སྟོབས་ཆེན་ཡོད་མཁན་ཅིག་ལ་སྐྱེ་བ་བཞེས་ནས་དེ་ནས་ཁོང་གིས་དེའི་འཇིག་རྟེན་གྱི་ཁམས་དེ་ན་ཡོད་པའི་སེམས་ཅན་ཐམས་ཅད་ལ་དེ་ནས་ཁྲིམས་ཅིག་བཟོ་གནང་ཡོང་གི་འདུག། དེ་བྱེད་དུས་ད་ཁྱོད་རང་ཚོ་དེ་རིང་ནས་བཟུང་སྟེ་དེ་ནས་སྲོག་གཅོད་པ་དང་མ་བྱིན་པ་ལེན་པ་དང་མི་ཚངས་པ་སྤྱོད་པ་དང་རྫུན་ལ་སོགས་པ་དེ་འདྲ་ཅིག་དེ་ནས་མ་སྤང་བ་ཡིན་ན་དེ་ནས་ཁྱོད་རང་ཚོ་ངས་བསད་ཀྱི་ཡིན། གལ་སྲིད་དེ་ནས་ཅིག་དེ་ཚོ་སྤང་བ་ཡིན་ན་ད་ཁྱོད་རང་ཚོ་ལ་དེ་ནས་ཅིག་ཟས་གོས་གནས་མལ་ལ་སོགས་པའི་འཚོ་བའི་ཡོ་བྱད་ཚང་མ་ངས་སྦྱར་གྱི་ཡིན་ཟེར། ད་དེ་འདྲའི་གི་ཁྲིམས་ཅིག་བཟོ་ཡོང་དུས་ཙང་ནས་དེ་ནས་དེའི་འཇིག་རྟེན་གྱི་ཁམས་ཀྱི་མི་ཐམས་ཅད་ཀྱིས་འོ་ད་རྩ་བ་བཞི་ལ་ཇི་སྲིད་འཚོ་ཡི་བར་དུ་དེ་ནས་བླངས་ནས་སྡོམ་པ་དེ་འདྲ་ཅིག་སྲུང་ཡོང་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་འཇིག་རྟེན་གྱི་ཁམས་དེའི་མི་དེ་དག་ཐམས་ཅད་དེ་ཚེ་ལོ་80་པ་ནས་ཡང་ཚེ་ལོ་500་པ་ལ་འཕེལ་སོང་བ་རེད་ཟེར་ནས་སྙིང་རྗེ་པདྨ་དཀར་པོའི་མདོ་ན་དེ་འདྲ་ཅིག་གསུངས་འདུག་བ། དེ་བྱེད་དུས་ཙང་ནས་འཇིག་རྟེན་གསུམ་མགོན་གྱིས་དེ་ནས་ཅིག་ཡར་འཕེལ་ཡག་གི་དེ་ནས་རྒྱུ་གཙོ་བོ་དེ་དགེ་བ་བཅུ་སྒྲུབ་པ་དེ་ལ་ཐུག་ཡོང་གི་ཡོད་རེད། མར་འགྲིབ་ཡག་གི་རྩ་བ་ངོ་མ་དེ་མི་དགེ་བ་བཅུ་ལ་ཐུག་བསྡད་ཡོད་རེད་ཟེར་ནས། ད་དེ་ད་ལྟ་འདི་དུས་ཀྱི་འཕེལ་བ་དང་འབྲེལ་བ་ད་ལྟ་རང་ཡང་ང་རང་ཚོ་གི་དེ་ནས་བྱེད་ཡ་ཡོད་རེད་ཟེར་ཡ་ད་དེ་གསུངས་ཡོང་གི་ཡོད་རེད། འོ་དེ་ཡིན་དུས་ཡོད་པར་བཞེད་དོ། ད་འདི་ཚོ་ཡང་སྤྱིར་བཏང་ད་ལྟ་ང་ཚོ་འཇིག་རྟེན་ཁམས་ཀྱི་དངོས་ཡོད་གནས་ཚང་འདྲ་བོ་ཅིག་གནས་ཚུལ་འདྲ་བོ་ཅིག་རེད་དུ་ཡོད་རེད་བ། དཔེར་ན་འཛམ་གླིང་གི་དེ་ནས་ཅིག་རྒྱལ་ཁབ་དང་རྒྱལ་ཁབ། མི་རིགས་དང་མི་རིགས། ལུང་ཚན་དང་ལུང་ཚན། ད་ཅིག་མི་དང་མི་ཡི་བར་ལ་འཁྲུག་པ་རྐྱང་རྐྱང་ཅིག་དང་གཅིག་གིས་གཅིག་ལ་དེ་ནས་མི་དགའ་བ་བཏགས་ཡོང་དུས་ཙང་ནས་དེ་ནས་དེ་ལ་བརྟེན་པའི་སྒོ་ནས་ལུས་ལ་དེ་ནས་ན་ཚ་ཡིན་ན་མང་བསྡད་ཡ་འདྲ་བོ། ཁོར་ཡུག་ལ་གཏོར་སྐྱོན་འདྲ་བོ་ཅིག་ཡིན་ན་ཡང་མང་བསྡད་ཡ་འདྲ་བོ་ཅིག་ཡོང་གི་ཡོད་རེད་བ། དེའི་སྒོ་ནས་ཞི་བདེ་ལྷིང་འཇགས་མེད་པ་ཆགས་ཡོང་གི་ཡོད་རེད། ཞི་བདེ་ལྷིང་འཇགས་མེད་པ་ཆགས་ཡོང་དུས་ཙང་ནས་ཚེ་ཐུང་རུ་འགྲོ་གི་ཡོད་རེད། འོ་ད་དེ་འདྲ་བྱེད་དུས་ཙང་ནས་གང་ལྟར་ད་ལྟ་ད་ལྟ་ལ་དེ་ནས་འཕེལ་འགྲིབ་དེ་འདྲ་ཞིག་བཟོ་ཡ་ཡོད་རེད་ཟེར། འོ་ད་དེ་གསུངས་པ་རེད། ཡོད་པར་བཞེད་དོ། ད་དེ་ནས་མདོར་གསུངས་10པའི་སྐབས་ལ། ད་ལྟར་གྱི་དུས་སུ་ལྕེ་ནི་མྱོང་འགྱུར་དང་། ལན་གྲངས་གཞན་ན་མྱོང་བ་མ་གཏོགས་པ། འཐུང་གཅོད་མི་འགྱུར་བར་འདོད་པ་ཡིན་མོད་ཀྱི། འདི་ནི་ཚེ་འདིར་རང་ལ་འཐུང་གཅོད་གཙོ་བོར་འབྱུང་བར་བཞེད་དོ་གསུངས་རེད། ད་དེ་གསུངས་དུས་ཙམ་ན་ཡང་ཁ་ཤས་ཀྱིས་ད་འདི་མདོར་གསུངས་10པ་འདི་དང་ད་ཅི་གོང་གི་དེ་ནི་མདོར་གསུངས་8པ་གཉིས་ད་དོན་དག་རྩ་བའི་ཆ་ནས་འདྲ་བོ་འདྲ་བོ་རེད། ཡིན་ན་ད་ད་ལྟ་འདི་ནས་ག་རེ་གསུང་གི་རེད་ཟེར་ན། སྤྱིར་བཏང་ང་ཚོ་ནམ་རྒྱུན་ལས་ལ་དེ་ནས་འབྲས་བུ་མྱོང་ཚོར་གྱི་ཐོག་ནས་ལས་ཀྱི་དབྱེ་བ་བཤད་ཡོང་དུས་ཙང་ནས་དབྱེ་བ་རྩ་བའི་གི་དབྱེ་བ་དེ་ལ་དབྱེ་བ་གཉིས་འདྲ་བོ་ཞིག་གསུངས་རེད་བ། དཔེར་ན་ད་ལྟ་འདི་མངོན་པ་མཛོད་ཀྱི་ནང་ལ་ད་ལྟ་འདི་ལས་ལ་ངེས་དང་མ་ངེས་དང་ཟེར་ནས་དེ་ནས་ལས་ངེས་པའི་གི་སྡེ་ཚན་གཅིག་ལས་མ་ངེས་པའི་སྡེ་ཚན་གཅིག་དེ་འདྲའི་སྡེ་ཚན་རྣམ་པ་གཉིས་སུ་གསུངས། དེ་ནས་ལས་ངེས་པ་ཟེར་ཡོང་དུས་ཙང་ནས་ཡང་དེ་ལ་དེ་ནས་འབྲས་བུ་ཚེ་འདི་ལ་དེ་ནས་མྱོང་བར་ངེས་པའི་གི་ལས་ལ་འཐུང་གཅོད་མྱོང་འགྱུར་གྱི་ལས་གསུང་ཡ་འདྲ་བོ། དེ་ནས་ལས་གང་ཞིག་ལས་དེ་མི་ཚེ་འདི་ནང་ལ་བསགས་པ་ཡིན་ན་ཡང་འབྲས་བུ་ཚེ་འདི་ག་རང་ལ་སྨིན་མི་ཐུབ་ནས་འདི་གི་སྐྱེ་བ་རྗེས་མ་དེ་ལ་སྨིན་པར་བྱེད་པའི་གི་ལས་གང་ཡིན་པ་དེ་ལ་སྐྱེས་ནས་མྱོང་འགྱུར་གྱི་ལས་གསུང་ཡ་འདྲ་བོ། དེ་ནས་དེ་སྐྱེ་བ་ཕྱི་མ་ཙམ་ལ་ཡང་མྱོང་བར་མི་ནུས་པ་དེ་ནས་ཕར་སྐྱེ་བ་གཉིས་དང་གསུམ་ལ་སོགས་པའི་བར་དུ་བྱུང་ནས་མྱོང་བར་བྱེད་པ་དེ་ལ་དེ་ནི་ད་ལྟ་འདི་ད་ལན་གྲངས་གཞན་ན་མྱོང་བར་འགྱུར་བའི་ལས་ཟེར་ནས་དེ་ནི་ངེས་པའི་གི་ལས་ཀྱི་སྡེ་ཚན་དེ་ལ་སྡེ་ཚན་གསུམ་གསུངས་ཡོང་གི་ཡོད་རེད་བ། མངོན་པ་མཛོད་ནང་ལ། དེ་ནས་དེ་ནང་བཞིན་ད་ལྟ་མ་ངེས་པའི་སྡེ་ཚན་ཟེར་ཡོང་དུས་ད་དེ་ཚོ་ལ་ཡང་ཅི་ད་མ་ངེས་པའི་སྡེ་ཚན་དེ་ལ་གསུང་སྟངས་ཁག་མ་འདྲ་བ་མ་འདྲ་བ་འདུག་དུས་མ་ངེས་པ་དང་དེ་ནས་ཅིག་མྱོང་བར་མ་ངེས་པ་ཟེར་ཡང་འདྲ་བོ། ད་དེ་འདྲ་བྱས་ནས་རྣམ་གཞག་ཅིག་བཤད་ཡོང་དུས་མདོར་ན་དེ་ནས་འཐུང་གཅོད་མྱོང་འགྱུར་དང་། དེ་བཞིན་དུ་དེ་ནས་སྐྱེས་ནས་མྱོང་འགྱུར་དང་ལན་གྲངས་གཞན་ལ་མྱོང་བར་འགྱུར་བས་ཟེར་ནས་ད་ལས་ཀྱི་དབྱེ་བ་འོ་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནས་ད་ལྟ་འདི་ཁ་ཤས་ཀྱིས་བསམ་ན་ད་དེང་སང་གི་དུས་ཚོད་འདི་ཅིག་དུས་ཚོད་ཟང་ངེ་ཟིང་ངེ་དང་དུས་ཚོད་སྐྱོ་བོ་འདྲ་བོ་ཅིག་ཡིན་དུས་ཙང་ནས་ང་རང་ཚོ་ཅིག་དགེ་བའི་གི་ལས་ལ་སོགས་པ་ལས་ཡག་པོ་ག་འདྲ་ཅིག་བྱས་པ་ཡིན་ན་ད་དེའི་འབྲས་བུ་དེ་སྐྱེ་བ་ཕྱི་མ་འདྲ་བོ་ཅིག་ན་སྨིན་ཡོང་གི་ཡོད་ཀྱི་རེད་མ་གཏོགས་པས་ད་མི་ཚེ་འདི་ནང་ལ་ཞེ་དྲག་གི་གྲུབ་འབྲས་ཐོན་ཐུབ་པ་དེ་འདྲ་ཅིག་ཡོང་གི་མ་རེད། དེ་ཡིན་དུས་ཙང་ནས་ཚེ་འདི་ལ་འཐུང་གཅོད་གཙོ་བོ་འབྱུང་གི་མ་རེད་ཟེར་ཡ་འདྲ་བོ་ད་དེ་འདྲའི་གི་སྐད་ཆ་ཅིག་ཡོང་གི་ཡོད་རེད། དེ་ལ་དེ་ནས་འཇིག་རྟེན་གསུམ་མགོན་གྱིས་འོ་ད་དེ་འདྲ་མ་རེད། སྤྱིར་བཏང་དེ་ནས་འདི་གསུངས་འདུག་ནམ་རྒྱུན། འཛམ་གླིང་ལས་ཀྱི་ས་པ་ལ་ལས་ད་ལྟ་བསགས་ན་ད་ལྟ་སྨིན་གསུངས་པ་རེད། སྤྱིར་བཏང་གི་དེ་ནས་ཅིག་ད་གླིང་བཞི་ཡོད་པའི་ནང་ནས་གླིང་བཞི་གི་ནང་ནས་འཛམ་གླིང་འདི་ལས་ཀྱི་ས་པ་གསུངས་པ་རེད། ད་ཅིག་ལས་འདྲ་མི་འདྲ་མང་པོ་བསགས་བསྡད་མཁན། ལས་བསགས་པ་ནང་བཞིན་འབྲས་བུ་ཡང་དུས་མྱུར་པོ་མྱུར་པོ་ཐོབ་ཡོང་མཁན། དེ་ནས་དཔེར་འཛམ་བུ་གླིང་འདིའི་སྒང་ལ་ཡོད་པའི་སེམས་ཅན་འདྲ་བོ་ཅིག་ཡིན་ན་ཡང་ཁོ་དྲན་རྒྱུ་རྒོད་པོ། ཡག་པོ་ཅིག་བྱས་ན་ཡང་ཁོ་གྲུབ་འབྲས་ཐོན་ཐུབ་མཁན། སྡུག་པོ་ཅིག་བྱས་ན་ཡང་གྲུབ་འབྲས་ལམ་སང་ལམ་སང་ཐོན་ཐུབ་མཁན་དེ་འདྲ་ཅིག་ཡིན་དུས་ཙང་ནས་འཛམ་གླིང་ལ་དེ་ནས་ལས་དེ་མང་ཆེ་བ་དེ་འཐུང་གཅོད་ལ་དེ་ནས་སྨིན་ཡ་ཡོད་པ་དེ་འདྲའི་གི་རྣམ་གཞག་ཅིག་གསུངས་ཡོང་གི་འདུག་བ། འོ་དེ་བྱེད་དུས་ཙང་ནས་ད་ལྟ་འཇིག་རྟེན་གསུམ་མགོན་གྱིས་ཡང་ཚེ་འདི་རང་ལ་འཐུང་གཅོད་དེ་ནས་གཙོ་བོ་འབྱུང་བ་དེ་འདྲ་ཅིག་ཡིན་དགོས་རེད་ཟེར་ཡ་དེ་གསུངས། ད་འཐུང་གཅོད་ཀྱི་འབྲས་བུ་ཟེར་ཡོང་དུས་ཙང་ནས། སྤྱིར་བཏང་ང་ཚོ་དཔེར་ན་ཅིག་ལས་ག་འདྲ་འདྲ་ཅིག་ཡིན་ན་ཡང་འབྲས་བུ་སྨིན་ངེས་ཅན་ཅིག་ཆགས་དགོས་ཀྱི་ཡོད་ན། དེ་ནི་ད་ལྟ་འདི་བཤེས་སྤྲིང་ནང་ལ་རྟག་ཏུ་མངོན་པར་ཞེན་དང་གཉེན་པོ་མེད་ཟེར་ནས་ལས་མི་དགེ་བ་འདྲ་བོ་ཅིག་དང་དགེ་བ་འདྲ་བོ་ཅིག་ཡིན་ན་ཡང་ཁོ་ནམ་རྒྱུན་རྒྱུན་ཆགས་སུ་བྱེད་བསྡད་ཡག་གི་ལས་དེ་ཚོ་སྟོབས་ཆེ་བ་འདྲ་བོ་གསུངས་ཡོང་གི་ཡོད་བ། མཚམས་མཚམས་མ་གཏོགས་པའི་མི་བྱེད་པའི་གི་ལས་འདྲ་ཅིག་ན་སྟོབས་ཆུང་བ་དེ་འདྲ་གསུངས་ཡོང་གི་ཡོད་རེད། དེ་ནང་བཞིན་ད་ལྟ་མངོན་པ་མཛོད་ཀྱི་ནང་ལ། དེ་ནས་འདི་གསུངས་འདུག་ཉོན་མོངས་རབ་སྡང་དྲག་པོ་དང་། ཡོན་ཏན་ཞིང་དང་རྒྱུན་ཆགས་སུ། བྱས་པ་གང་ཞིག་ཡིན་པའང་། ཕ་མ་གསོད་གང་དེས་ངེས་སོ་ཟེར་ནས། དེ་ནས་ཅིག་ཡོན་ཏན་གྱི་ཞིང་སངས་རྒྱས་ཆོས་དགེ་འདུན་ལ་སོགས་པ་ལྟ་བུ་དེ་ཚོ་ལ་དེ་ནས་ཅིག་བརྟེན་ནས་དགེ་བ་ཅིག་བསགས་པ་ཡིན་ན་ཡང་དགེ་བ་དེ་མྱོང་ངེས་ཀྱི་ལས་ཆགས་འགྲོ་གི་རེད་གསུངས་ཡང་འདྲ་བོ། དེ་ནས་ཡང་ཅིག་དེ་ཚོ་ལ་མི་དགེ་བ་ཅིག་བྱས་བྱས་པ་ཡིན་ན་མྱོང་ངེས་ཀྱི་ལས་ལ་ཆགས་ཡོང་གི་རེད་གསུངས་ཡང་འདྲ་བོ། ད་དེ་འདྲའི་གི་ལས་ངེས་པ་ཆགས་ཚུལ་ལ་དེ་འདྲ་ཅིག་གསུངས་པ་རེད། དེ་ནས་དེ་ནང་བཞིན་ད་ལྟ་འཐུང་གཅོད་མྱོང་འགྱུར་གྱི་ལས་ཆགས་ཡ་དེ་ལ་ག་རེ་གསུངས་ཡོད་རེད་ཟེར་ན། སྤྱིར་བཏང་འཐུང་གཅོད་མྱོང་འགྱུར་གྱི་དབྱེ་བ་འདྲ་མི་འདྲ་མང་པོ་རེད་འདུག་གཙོ་བོ་དེ། དེ་ནས། འཐུང་གཅོད་འབྲས་བུ་ཅན་གྱི་ལས། ཞིང་དང་བསམ་པས་བྱས་པ་ལས་གསུངས་དུས་ཙང་ནས་འཐུང་གཅོད་ཀྱི་འབྲས་བུ་དེ་ཞིང་ལ་བརྟེན་ནས་ཡུལ་ཁྱད་པར་ཅན་ལ་བརྟེན་ནས་འབྲས་བུ་སྨིན་ཡ། ད་ལྟ་འདིར་ད་ལྟ་རང་སྨིན་ཆོག་པ། ཡང་ན་དེ་ནས་ཅིག་བསམ་པའི་སྒོ་ནས་ད་ལྟ་རང་སྨིན་ཡ་ཡོད་པ། ད་དེ་འདྲའི་གི་རྣམ་གཞག་མང་པོ་ཞིག་གསུངས་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས། དེ་ནས་ཅིག་དཔེར་ན་ཡུལ་ཁྱད་པར་ཅན་འདྲ་བོ་ཅིག་ལ། དེ་ནས་ད་ལྟ་འདི་བརྟེན་ནས་འཐུང་གཅོད་མྱོང་འགྱུར་སྨིན་སོང་བ་དེ་ད་ཅིག་མདོ་དེ་ཚོ་ནང་ལ་གླེང་གཞི་གསུངས་ཡོང་གི་འདུག་བ། དཔེར་ན་དགེ་སློང་གཅིག་གིས་དགེ་སློང་གཅིག་ལ་ད་ཁྱོད་དཔེ་དགེ་སློང་ཏོག་ཙམ་སྐུ་ཤ་ནག་པོ་ཡོད་རྒྱུ་ཅིག་ཡོད་ས་རེད། སྤྱན་ཏོག་ཙམ་དམ་པོ་མེད་པ་ཅིག་དེ་ལ་དེ་ནས་ཁྱོད་རང་ད་བྱ་རོག་ཞྭ་དམར་ནང་བཞིན་འདུག་ཟེར་འདུག་ཙང་ནས་དེ་ནས་ཅིག་དེའི་སྟོབས་ཀྱི་སྒོ་ནས་དེ་ནས་འབྲས་བུ་ལམ་སང་སྨིན་སོང་ས་འདྲ་བོ་དེ་འདྲའི་གསུང་ཡང་འདུག་བ། དེ་ཡིན་དུས་དེ་ཚོ་ཞིང་ཁྱད་པར་ཅན་ལ་བརྟེན་ནས་འཐུང་གཅོད་ཀྱི་འབྲས་བུ་སྨིན་སོང་བ་དེ་འདྲའི་ཡོད་དེ་རེད། དེ་ནས་བསམ་པའི་སྒོ་ནས་འཐུང་གཅོད་ཀྱི་འབྲས་བུ་སྨིན་སོང་བ་འདྲ་བོ་ཅིག་ཡིན་ན་ནི་ང་ཚོ་འདི་སྤྱོད་འཇུག་གནས་སྐབས་སུ་གསུང་གི་ཡོད་བ། བྱང་ཆུབ་སེམས་བསྐྱེད་གྱུར་ནས། སྐད་ཅིག་གིས། འཁོར་བའི་བཙོན་རར་འདྲེན་པའི། ཉམ་ཐག་རྣམས། དང་། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་སྟེ། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར་གསུངས་ཡག་དང་དེ་ཚོ་གྲས་དེ་སྤྱིར་བཏང་ཅིག་རྒྱ་གཞུང་དེ་ཚོའི་ནང་དུ་གསུངས་བཞག་པའི་གི་མཐོང་ཆོས་མྱོང་འགྱུར་གྱི་ལས་སྨིན་ཚུལ་དང་ཞིང་དང་བསམ་པའི་སྒོ་ནས་དེ་འདྲ་གསུངས་རེད། ད་ད་དུང་དེ་ཙམ་གྱིས་ང་ཚོ་བསམ་བློ་དེ་ལས་ཅིག་ཚུར་རྒྱ་ཆེ་ཙམ་འདྲ་བོ་ཞིག་བཏང་བཞག་པ་ཡིན་ན་ནི། དཔེར་ན་ད་ལྟའི་གི་དུས་ཚོད་འདི་ནང་ལ་འཛམ་བུ་གླིང་འདི་སྒང་ལ་ཅིག་ཟིང་ལངས་སྤྱི་ཚོགས་ལ་དཀྲུག་བསྡད་མཁན་འདྲ་ཅིག་ཡིན་ན། ཁོ་ཅིག་ཤི་དགོས་ཡ་ཡོད་མ་རེད། མཐོང་ཆོས་འདི་ག་རང་ལ་ཁྲིམས་ཁང་ལ་སོགས་པ་ནང་ལ་ཚུད། དེ་ནས་ཅིག་ཆེ་ས་ནས་སྲོག་ལ་ཉེན་ཁ། དེ་འོག་ནས་དེ་ནས་ཚེ་བཙོན། དེ་འོག་ནས་ཡང་ཆད་པ་ཕོག་བསྡད་མཁན་དེ་འདྲ་ཡོང་གི་ཡོད་རེད་བ། དེ་ནས་ཡང་ཅིག་ཡག་པོ་གི་ལས་ཀ་བྱེད་བསྡད་མཁན་དེ་ཚོ་གྲས་འདྲ་བོ་ཅིག་ཡིན་ན་ནི། འོ་ད་དེ་ཚོ་ལ་ཅིག་སྤྱི་ཚོགས་ཀྱི་སྒོ་ནས་བྱ་དགའ་ཐོབ་བསྡད་ཡ་འདྲ་བོ། མི་ཐམས་ཅད་ཀྱིས་ཡང་མཐོང་འདོད་པོ་ཆགས་ཡོང་ཡ་རེད་བ། ད་དེ་འདྲའི་གི་རིགས་འདྲ་མི་འདྲ་མང་པོ་ཅིག་ཡོད་དུས་ཙང་ནས་དེ་ཚོ་ལ་བསམ་བློ་བཏང་ཡོང་དུས། དེ་ནས་ཅིག་དངོས་གནས་ད་ལྟའི་གི་དེ་ནས་སྐབས་ལ་ལས་གང་ཡིན་པ་དེ་མཐོང་ཆོས་ཀྱི་འབྲས་བུ་སྨིན་པ་དེ་མང་ཆེ་བ་དེ་འདྲ་ཅིག་ཡོང་གི་རེད་ཟེར་ཡ། འོ་ད་དེ་འདྲ་ཅིག་གསུང་གི་ཡོད་ས་རེད། དེ་བྱས་ནས་དཔལ་ལྡན་ཕག་མོ་གྲུ་པས་ཀྱིས་འདི་འདྲ་ཞིག་གསུངས་འདུག་དེ་ནས་དཔེར་ན། མི་གཅིག་གིས་ད་ཁྱོད་དངོས་གནས་མདའ་དཔེ་གཟིར་པོ་ཅིག་འཕེན་ཐུབ་ཀྱི་འདུག་མདའ་ཚ་བོ་དཔེ་འཕེན་གྱི་འདུག་ཟེར་ལ། དེ་ཧ་ག་བ་ག་བ་ང་ལ་ད་ཁྱོད་རང་མདའ་ཚ་གི་རེད་ཟེར་ཡ་འགྲོ། ཁོ་ལམ་སང་ལམ་སང་ཕར་དེ་ནས་ཡག་པོ་ཅིག་ལབ་ཡོང་དུས་ཙང་ནས་ཚུར་དེ་ཡང་ལམ་སང་ཁྱོད་རང་དེ་ལན་སྤྲད་ཡོང་འདུག་དེ་ནང་བཞིན་ཕར་དེ་ནས་དཔེ་ཚིག་རྩུབ་པོ་འདྲ་བོ་ཅིག་ལབ་བཞག་པ་ཡིན་ན། དེ་ལ་ལན་དེ་ཡང་ཁོ་ལམ་སང་ཚུར་རག་ཡོང་གི་རེད་མ་གཏོགས་པས། དེའི་ལན་དེ་ང་ཚོ་སྐྱེ་བ་ཕྱི་མ་ལ་སོགས་པ་ལ་སྒུག་དགོས་ཡ་དེ་འདྲ་ཡོང་གི་ཡོད་མ་རེད། འོ་དེ་བྱེད་དུས་ཙང་ནས་མཐོང་ཆོས་ཀྱི་འབྲས་བུ་ཟེར་ཡ་ད་དེ་ཚོའི་ཐོག་ནས་དེ་ནས་བསམ་བློ་བཏང་ན་གསུང་དགོས་ས་རེད། འོ་གཙོར་འབྱུང་བར་བྱེད་དོ། ད་གཉིས་པ་དེ་ཉིད་ཉམས་སུ་ལེན་ཚུལ་བཤད་པ་རེད། མདོ་གསུམ་11་པ་དེ། མི་ཆོས་16་ལྷ་ཆོས་གནད་གཅིག་ཟེར་ཡ་ད་དེ་རེད། དེ་ལ་མི་ཆོས་16་ལ་སོགས་པ་ནི་མི་ཆོས་ཡིན་ལ། ལྷ་ཆོས་དེ་ལས་གཞན་པར་འདོད་པ་ཡིན་མོད་ཀྱི། ད་མཁས་པ་དཔྱེ་བཞེད་ཀྱི་སྐབས་ལ། དེ་ནས་མི་ཆོས་གཙང་མ་16་ཟེར་ཡ་འདྲ་བོ་དང་། དེ་ནས་ཡང་ཁ་ཤས་ཀྱིས་ལྷ་ཆོས་དགེ་བ་10་གསུང་གི་ཡོད་རེད་བ། འོ་དེ་འདྲ་བྱེད་དུས་གང་ལྟར། ཆོས་པ་རྣམ་དག་བྱེད་མཁན་ཅིག་ཡིན་ན་མི་ཆོས་གཏན་ནས་མི་དགོས་པ་འདྲ་བོ་ཅིག་དེ་ཡིན་དུས། མི་ཆོས་དང་ལྷ་ཆོས་གཉིས་འགལ་བ་ཡིན་པའི་བཟོ་འདྲ་བོ་ད་དེ་འདྲའི་གི་བསམ་བློ་བཏང་ནས། དེ་ནས་མི་ཆོས་16་དེ་ལ། ད་ད་ལྟ་འདི་དགོངས་འགྲེལ་གྱི་འགྲེལ་ཆེན་ནང་ལ་བརྩི་སྟངས་ནང་བཞིན་བྱས་པ་ཡིན་ན། མི་དགེ་བ་10་སྤང་བའི་གི་ཐོག་ནས་དགེ་བ་10་སྒྲུབ་ཡ་དེ་དང་། དེའི་སྟེང་དུ་དེ་ནས་ཕ་ཡི་བཀའ་དྲིན་དྲན་པ། མ་ཡི་བཀའ་དྲིན་དྲན་པ། དེ་ནས་དགེ་སྦྱོང་ལ་དགེ་སྦྱོང་དུ་ཤེས་པ། བྲམ་ཟེ་ལ་བྲམ་ཟེར་ཤེས་པ། དེ་ནས་རྒན་པ་ལ་རིམ་གྲོ་བྱེད་པ། སྦྱིན་པ་ལས་བྱུང་བའི་བསོད་ནམས་བྱ་བ་ཟེར་ན། ད་དེ་འདྲ་བྱས་ནས་མི་ཆོས་16་ཀྱི་གྲངས་ཀ་བརྩི་ཡོང་གི་འདུག་བ། དེ་བྱེད་དུས་དེ་འདྲའི་གི་རིགས་གང་ཡིན་པ་དེ་ད་ང་ཚོ་སྤྱིར་བཏང་གི་མི་གཅིག་གི་མི་ཚེ་འདིའི་ནང་ལ་ཁོ་སྐྱིད་པོ་ཆགས་ཡག་གི་རྒྱུ་འདྲ་བོ་ཅིག་རེད། མི་ཆོས་རེད་ཟེར་གི་རེད། ད་དམ་པའི་ལྷ་ཆོས་ཟེར་དུས་དེ་ལས་དེ་ནི་ལོགས་སུ་གྱུར་པ། དེ་ལས་གཞན་དུ་གྱུར་པ་དེ་འདྲ་ཅིག་ཡོད་རེད་ཟེར་ནས། ལྷ་ཆོས་དང་མི་ཆོས་རྣམ་པ་གཉིས་པོ་དེ་འགལ་བ་ཡིན་པ་དེ་འདྲ་བརྩི་བསྡད་མཁན་འདུག་གསུངས་པ་རེད། ཡིན་ན་ཡང་འདིར་ནི་མི་ཆོས་16་ལ་སོགས་པ་ཡང་ལྷ་ཆོས་དང་གཅིག་ཡིན་པར་བཞེད་དོ། ད་མི་ཆོས་16་ལྷ་ཆོས་གནད་གཅིག་གསུངས་པ་རེད། དཔེར་ན་ང་ཚོ་ད་འདི་རྩ་བ་ཚིགས་བཅད་པའི་ནང་ལ་གནད་གཅིག་ཡིན་གསུངས་འདུག་ད་དེ་ཡིན་དུས་གནད་གཅིག་ཟེར་ཡ་དེ་ལ་འགྲེལ་བཤད་རྒྱབ་དགོས་ས་རེད། དེ་ནས་ད་ལྟ་ང་ཚོ་ད་འདི་ནས་སྤྱིར་བཏང་ཅིག་གནད་དམིགས་བསལ་གྱི་དཀའ་གནད་འདྲ་བོ་ད་གང་ཡང་མ་རེད། དེ་ནས་མཁྱེན་དགོས་ཡ་དེ་ལ་མི་ཆོས་16་ཟེར་ཡ་དེ་ངོས་འཛིན་བྱེད་སྟངས་ཏོག་ཙམ་མ་འདྲ་བ་མ་འདྲ་བ་ཁག་བཞི་ཙམ་འདྲ་བོ་ཅིག་མཇལ་ཡ་འདུག་བ། ད་ལྟ་ང་ཚོ་དགོངས་གཅིག་སྣང་མཛད་ཡེ་ཤེས་སྒྲོན་མེ་ནང་ལ་ད་ལྟ་ཞུ་བ་ནང་བཞིན་བྱས་ནས་མཁས་པ་དཔྱེ་བཞེད་ཀྱི་སྐབས་ལ་ད་ལྟ་ཞུ་བ་ནང་བཞིན་གྱི་16་དེ་ཡོང་བསྡད་ཀྱི་ཡོད་རེད། དེ་ནས་ཡང་ད་ལྟ་འདི་ད་ལྟ་དེ་དང་མང་ཆེ་བ་ཅིག་འདྲ་བ་ཡིན་པ་ལ། དཔེར་ན་དགེ་བ་10་སྒྲུབ་དགོས་རེད་ཟེར་ཡ་དེ་འདྲ་བ་ཡིན་པ་ལ། དེ་ནས་དེའི་སྒང་ལ་ཕ་ལ་ཕར་ཤེས་པ་དང་མ་ལ་མར་ཤེས་པ་ཟེར་ཡ་དེ་ཡང་གཅིག་པ་ཡིན་བསྡད་པ། དེ་ནས་དགེ་སྦྱོང་དང་བྲམ་ཟེ་ལ་གུས་བཀུར་བྱེད་དགོས་རེད་ཟེར་ཡ་དེ་གཉིས་མཉམ་དུ་བརྩིས་བཞག་པ་གི་ཡང་མི་ཆོས་16་དེ་འདྲའི་གཅིག་གསུངས་ཡོང་གི་འདུག་བ། ད་ལྟ་དཔའ་བོ་གཙུག་ལག་ཕྲེང་བའི་གི་ཆོས་འབྱུང་མཁས་པའི་དགའ་སྟོན་ལ་གསུངས་ཡོང་གི་ཡོད་ས་རེད། འོ་དེ་འདྲ་བྱེད་དུས་ཙང་ནས་དགེ་སྦྱོང་དང་བྲམ་ཟེ་ལ་བྲམ་ཟེར་ཤེས་པ་ཟེར་ཡ་འདྲ་བོ། དེ་ནས་རྒན་པ་ལ་རིམ་གྲོ་ཐམས་ཅད་གཅིག་པ་བྱས། དེ་ནས་སྦྱིན་པ་ལས་བྱུང་བའི་བསོད་ནམས་བྱ་བ་ཟེར་ཡ་དེ་མ་བརྩིས་པ་བྱས་ནས། དེ་ནས་དྲིན་ལན་འཇལ་བ་དང་གཞན་ལ་མགོ་སྐོར་མི་གཏོང་བ་ཟེར་ནོ། ད་དེ་འདྲ་བྱས་ནས་མི་ཆོས་གཙང་མ་16་དེ་འདྲ་ཅིག་ཡང་གསུངས་སྲོལ་འདུག་དེ་ནས་དེ་ནང་བཞིན་ད་ལྟ་འདི་དུང་དཀར་བློ་བཟང་འཕྲིན་ལས་ཀྱིས་ཆོས་རྒྱལ་སྲོང་བཙན་སྒམ་པོ་གིས་ཁྲིམས་བཅད་བྱས་པའི་མི་ཆོས་16་ཟེར་ཡ་ཅིག་དེ་འདྲའི་གི་རྣམ་གཞག་ཅིག་ནམ་རྒྱུན་ད་ཡོངས་གྲགས་འདྲ་བོ་ཅིག་ཡོད་བ། དེའི་ནང་ལ་དེ་ནས་ག་རེ་ཡོད་རེད་ཟེར་ན། དཀོན་མཆོག་གསུམ་ལ་དེ་ནས་ཅིག་མོས་གུས་བྱེད་ཡ། དམ་པའི་ཆོས་རྩད་ནས་སྒྲུབ་ཡ། ཕ་མ་ལ་དྲིན་ལན་འཇལ་ཡ། ཡོན་ཏན་ཅན་ལ་དེ་ནས་གཞན་དོན་ཡོད་པ་ལ་སོགས་པ་ད་དེ་འདྲ་བྱས་ནས་གང་ལྟར། གཞུང་ཁོ་རང་ན་ཡོད་པ་ནང་བཞིན་བྱེད་དུས་ཙང་ནས། དེ་ནས་ཅིག་ད་ཅི་གོང་དུ་བཤད་པའི་མི་ཆོས་16་དེ་ལས་ཡང་ཅིག་བརྩི་སྟངས་ཏོག་ཙམ་མ་འདྲ་བ་འདྲ་བོ་ཅིག་དཔེར་ན་ད་ཅི་གོང་མ་དེ་ཚོ་ནང་ལ་ཡིན་ན་དགེ་བ་10་སྒྲུབ་པ་དེ་མི་ཆོས་16་གི་ནང་ནས་ད་10་དེ་བརྩིས་བཞིན་ཡོད་རེད་དེ། ད་ལྟ་སྲོང་བཙན་སྒམ་པོ་དེ་ནང་ལ་ཡང་དགེ་བ་10་སྒྲུབ་པ་ཟེར་ཡ་ཅིག་དམིགས་བསལ་གྱི་གྲངས་ཀ་10་ལ་དེ་ནས་མ་བརྩིས་ནས་ཡོང་བསྡད་པ་ལྟ་བུ་དེ་འདྲ་ཡང་ཡོང་གི་འདུག་བ། དེ་ནས་ཡང་དེ་ནང་བཞིན་ད་ལྟ་འདི། ད་ལྟ་བཻ་རོ་ཙ་ན། བཻ་རོ་ཙ་ནའི་གི་དེ་ནས་ད་ལྟ་མི་ཆོས་16་གསུང་ཡ་ཅིག་འདུག་དེ་ནང་ལ་དེ་ནས་དཀོན་མཆོག་ལ་མཆོད་ཅིང་དད་པ་གསུང་ཡ་འདྲ་བོ། རྒྱུ་འབྲས་ལ་མོས་པ་ཡོད་པ་གསུང་ཡ་འདྲ་བོ། འོ་ད་དེ་འདྲས་དེ་འདྲས་བྱས་ནས་ཡང་16་ཅིག་བརྩི་ཡོང་གི་འདུག་དེ་བྱེད་དུས་ཙང་ནས་མི་ཆོས་གཙང་མ་16་ཟེར་ཡ་དེ་ལ་བརྩི་སྟངས་འདྲ་མི་འདྲ་མང་པོ་འདུག་ཡིན་ན་ཡང་བརྩི་སྟངས་གང་འདྲས་ཅིག་གི་དབང་དུ་བྱས་བཞག་པ་ཡིན་ན་ཡང་། དེ་འདྲ་བོ་དེ་ནི་མི་ཆོས་གཙང་མ་16་ཟེར་ནས་ངོས་འཛིན་བྱས་བཞག་པ་ཡོངས་སུ་རྫོགས་པ་དེ་ཕལ་ཆེར་ཕར་ཅིག་བལྟས་བཞག་པ་ཡིན་ན་དམ་པའི་ལྷ་ཆོས་དང་འགལ་བསྡད་པ་དེ་རྐང་གཅིག་མི་འདུག་དེ་ནང་ལ། ལྷ་ཆོས་སྒྲུབ་མཁན་གྱི་གང་ཟག་ལ་དེ་འདྲའི་གི་16་དེ་ཚོ་ཅིག་ཡོད་བསྡད་པ་ཡིན་ན། ད་དུང་དེ་ནས་ཅིག་ཁོ་ཡག་རུ་འགྲོ་ཡ་འདྲ་བོ་ཅིག་མ་གཏོགས་པས། དེ་འདྲའི་གི་16་དེ་ལ་ལོངས་སུ་སྤྱད་བྱས་པ་ཡིན་ན། དེ་ནས་ལྷ་ཆོས་དང་འགལ་འགྲོ་ཡ་ཡོད་པ་དེ་འདྲ་གང་ཡང་མི་འདུག་དེ་བྱེད་དུས་ཙང་ནས་དེ་ནས་མི་ཆོས་གཙང་མ་16་གི་གྲངས་ཀ་བརྒྱ་དང་ག་འདྲ་འདྲ་ཅིག་ཡིན་ན་ཡང་གང་ལྟར་དམ་པའི་ལྷ་ཆོས་དང་གནད་གཅིག་ཏུ་འགྲོ་བསྡད་པ་ལྟ་བུ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་ནས། འོ་ད་དེ་གསུངས་པ་རེད། དེ་ཡིན་དུས་མི་ཆོས་16་ལྷ་ཆོས་གནད་གཅིག་གསུངས་རེད། ད་འདི་ལ་ད་ལྟ་འདི་ང་ཚོ་ལུང་དེ་ཚོ་དེ་ནས་དཔེར་ན་དགོངས་གཅིག་ཉི་སྣང་གི་ནང་ལ། དེ་ནས་ཡང་དག་ཀུན་རྫོབ་རྣམ་ཕྱེ་གི། མེད་པར་དོན་དམ་གང་ཅིའང་དུ། སྟེང་དུ་འགྲོ་བར་འདོད་པ་ནི། ཁྱེད་ལ་རུང་བ་མ་ཡིན་ནོ་ཟེར་དེའི་ལུང་དེ་དྲངས་གནང་འདུག་དེའི་ལུང་དེ་ཉི་སྣང་ནང་དུ་དབུ་མ་བཞི་བརྒྱ་པ་ལས་གསུངས་རེད་གསུངས་འདུག་ད་དེ་ཡིག་ནོར་རེད། ཁྱེད་རྣམ་པ་ཉི་སྣང་ཡོད་མཁན་དེ་ཚོ་གིས་དེ་ཡིག་དེ་བསྒྱུར་དགོས་རེད། དེ་ག་རེ་ཟེར་ན་སློབ་དཔོན་ལེགས་ལྡན་འབྱེད་ཀྱི་དབུ་མ་བདེན་གཉིས་ཀྱི་དེ་ནས་ཚིག་རེད། དབུ་མ་བདེན་གཉིས་མ་དབུ་མ་སྣང་བའི་གི་ཚིག་འོ་དེ་བྱེད་དུས་ཙང་ནས་ད་ལྟ་འདི་དེ་ནས་དབུ་མ་སྣང་བའི་ནང་ལ་ཕར་དེ་ནས་བསྒྱུར་གནང་དགོས་ཡ་འདྲ་བོ་ད་དེ་འདྲ་བྱེད་ཀྱིན་འདུག་དེ་ནས་དེ་ཙམ་མ་ཟད་ད་ལྟ་ང་ཚོ་འདི་སྐབས་སུ་དེ་ནས་དགོས་ཡ་གི་ལུང་གཞན་དག་ཅིག་དེ་ནས་ཤེས་རབ་སྒྲོན་མེ་གི་ཤེས་རབ་བརྒྱ་པའི་གི་ལུང་ཅིག་དྲངས་ཡོང་གི་འདུག་བ། ད་ལྟ་མི་ཡི་ཆོས་ལུགས་ལེགས་སྤྱད་ནས། ལྷ་ཡུལ་བགྲོད་པ་ཐག་མི་རིང་། ལྷ་དང་མི་ཡི་ཐེམ་སྐས་ལ། འཛེགས་ན་ཐར་པ་གང་ན་འདུག་ཟེར་ཡ་གི་ད་དེ་འདྲའི་གི་ཤེས་རབ་བརྒྱ་པའི་སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་པའི་གི་ཤེས་རབ་བརྒྱ་པའི་ལུང་ཅིག་དྲངས་ཡོང་གི་ཡོད་རེད། ད་ད་དུང་དངོས་གནས་འདིའི་སྐབས་སུ་ལུང་དེ་དག་ལས་ཡང་དེ་ནི་ཁ་གསལ་ཙམ་ཅིག་སློབ་དཔོན་ཀླུ་སྒྲུབ་ཀྱིས་ད་ལྟ་འདིའི་ཕྱག་དཔེ་དེ་ཞེན་ལོག་སྒྲོན་མ་ཟེར་ཡ་ཅིག་འདུག་ཞེན་པ་ལོག་པའི་གི་སྒྲོན་མ། དེའི་ནང་དེ་ན་དེ་ནི་དཔེ་གསལ་བོ་གསུངས་འདུག་དེའི་ནང་ལ་མི་ཆོས་16་དེ་ཡང་བརྩི་ཡོང་གི་འདུག་བརྩི་སྟངས་དེ་ཡང་ཐུན་མོང་མ་ཡིན་པ་ཅིག་བརྩིས་གནང་འདུག་དེའི་ནང་ལ་ག་རེ་གསུངས་འདུག་ཟེར་ན། མི་ཡི་ཆོས་ལུགས་ལེགས་པར་སྤྱད་པས་ན། མཐོ་རིས་ལྷ་ཡུལ་བགྲོད་པ་ཐག་མི་རིང་། མཐོ་རིས་ཐར་པའི་གོ་འཕང་གང་ཡིན་པ། འཛེགས་ན་ཐར་པ་གང་ན་འདུག་པས་ན། དེ་བས་མི་དགེ་བཅུ་སྤང་དགེ་བཅུ་སྤྱོད། གྲགས་པ་ཉམས་པར་འགྱུར་བའི་ཆོས་དྲུག་སྤོང་ཟེར་ནས་དེ་འདྲ་ཞིག་ལ་གསུངས་འདུག་བ། དེ་ཡིན་དུས་ཙང་ནས་ད་ལྟ་འདི་ཞེན་ལོག་སྒྲོན་མ་ཟེར་ཡ་དེ་བསྟན་འགྱུར་གྱི་དེ་ནི་པོ་ཏི་79་རེད་འདུག་དེའི་དེ་ནི་ཡིག་ཕྲེང་60་ཐམ་ཤོག་གུ་60་ཐམ་པ་མདུན་ཕྱོགས་ཀྱི་དེ་ནི་ཡིག་ཕྲེང་གསུམ་པའི་ནང་ནས་མར་དེའི་ལུང་དུ་གསུངས་ཡོང་གི་འདུག་དེའི་ནང་ལ་དེ་ནི་ཁོང་རང་གིས་ག་རེ་གསུངས་འདུག་ཟེར་ན། མི་ཆོས་16་ངོས་འཛིན་གནང་ཡོང་དུས་ཙང་ནས་མི་དགེ་བ་བཅུ་སྤངས་ནས་དགེ་བ་བཅུ་སྒྲུབ་པ་ཟེར་ཡ་དེ་དང་། དེ་ནས་ད་ལྟ་འདི་གྲགས་པ་ཉམས་པར་གྱུར་པའི་ཆོས་དྲུག་སྤང་དགོས་རེད་གསུངས་འདུག་བ། གྲགས་པ་ཉམས་པར་གྱུར་པའི་ཆོས་དྲུག་སྤོང་གསུངས་དུས་ཙང་ནས་དེ་བཤེས་སྤྲིང་ནང་གསུངས་ཡོད་བ། དཔེར་ན་ད་ལྟ་འདི་བཤེས་སྤྲིང་ནང་དུ། རྒྱན་པོ་འགྱེད་དང་བདུད་ལ་ལྟ་བ་དང་། ལེ་ལོ་སྡིག་པའི་གྲོགས་ལ་བསྟེན་པ་དང་། ཆང་དང་མཚན་མོ་རྒྱུ་བ་ངན་སོང་བ། གྲགས་པ་ཉམས་པར་གྱུར་པ་དེ་དྲུག་སྤང་། ད་དེ་བྱེད་དུས་ཙང་ནས་དེ་དྲུག་པོ་དེ་སྤངས་བཞག་དུས་དེ་ནི་དེ་རྗེས་དགེ་བ་བཅུ་སྒྲུབ་པ་དེ་དོན་དུ་དེ་དྲུག་པོ་སྤོང་བ་དེ་ལ་མི་ཆོས་16་ཟེར་ནས་བརྩིས་འདུག་བ། དེའི་མི་ཆོས་16་བརྩི་སྟངས་དེ་ཡང་ད་ལྟ་འཇིག་རྟེན་གསུམ་མགོན་གྱི་ལྷ་ཆོས་དང་གནད་གཅིག་རེད་གསུང་ཡག་པོ་ཏག་ཏག་འདྲ་བོ་ཅིག་སླེབས་བསྡད་ཀྱི་འདུག་བ། འོ་ད་དེ་བྱེད་དུས་ཙང་ནས་མི་ཆོས་16་ལྷ་ཆོས་གནད་གཅིག་ཟེར་ཡག་དེ་ནི་ཅིག་གྲངས་ཀ་གང་འདྲ་ཅིག་གིས་བརྩིས་བྱས་པའི་དབང་དུ་བཏང་བ་ཡིན་ན་ཡང་ལྷ་ཆོས་དང་དེ་ནི་གནད་གཅིག་ཏུ་འགྲོ་སོང་བ་མ་གཏོགས་པའི་ལྷ་ཆོས་དང་མི་ཆོས་འགལ་བསྡད་མཁན་དེ་འདྲ་གང་ཡང་མེད་པ་ཡིན་པ་རེད། ད་ཡིན་ན་ཡང་ང་ཚོ་འདི་ནས་མཁྱེན་དགོས་ཡ་གཅིག་ལ་སྤྱིར་བཏང་ནམ་རྒྱུན་མི་ཆོས་ཟེར་ཡ་གཅིག་ངོས་འཛིན་ཅིག་གནང་ཡོང་གི་ཡོད་རེད། དཔེར་ན་ཆོས་པ་རྣམ་དག་ཡིན་ན་འཇིག་རྟེན་གྱི་མི་ཆོས་ཞེ་དྲག་བྱེད་ཡ་ཡོད་མ་རེད་ཟེར་ཡ་གཅིག་མི་ཆོས་ཅིག་ཡོད་རེད། དེ་མི་ཆོས་དེ་ག་རེ་ཟེར་ཡོང་གི་རེད་ཟེར་དུས་ཙང་ནས་ང་ཚོ་དཔེར་ན་ཅིག་འཇིག་རྟེན་གྱི་ཚོང་དང་སོ་ནམ་བྱེད་ཡ་དང་དེ་ནས་ཅིག་འཇིག་རྟེན་ཆོས་བརྒྱད་ལ་མགོ་གཡེང་ཡ་འདྲ་བོ་དང་། ད་བསྟོད་ར་བཏང་མཁན་མང་དགོས་ཀྱི་ཡོད་རེད། སྨད་ར་བཏང་མཁན་ཉུང་དགོས་ཀྱི་ཡོད་རེད། དེ་ནང་བཞིན་དུ་རྒྱུ་ནོར་ལོངས་སྤྱོད་སྤྲད་མཁན་མང་དགོས་ཀྱི་ཡོད་རེད། དེ་ནས་འོ་ད་དེ་ལ་སོགས་པའི་འཇིག་རྟེན་ཆོས་བརྒྱད་ཀྱི་ཐོག་ནས་དེ་ནས་མི་ཆོས་ཟེར་ཡ་ཅིག་གསུངས་བསྡད་ཡ་ཅིག་ཡོང་གི་ཡོད་རེད་བ། དེ་ཡིན་དུས་ད་དེ་ཚོའི་གྲས་དེ་དེ་ནས་དམ་པའི་ལྷ་ཆོས་དང་འགལ་བ་ཡིན་དུས་ཙང་ནས་འོ་ད་མི་ཆོས་དང་ལྷ་ཆོས་གཉིས་ཁ་ཁ་རེད་ཟེར་ནས་ཡང་ཅིག་བཀའ་བརྒྱུད་གོང་མའི་གི་གསུང་དང་འཇིག་རྟེན་གསུམ་མགོན་གསུང་ཁ་ཤས་ནང་ལ་དེ་ནས་ད་ལྟ་འདི་འཇིག་རྟེན་པའི་གི་དེ་ནས་ཅིག་ཆོས་དང་འོ་ད་དེ་ནང་བཞིན་དུ་དམ་པའི་གི་ལྷ་ཆོས་ཟེར་ན་གང་ལྟར་ཅིག་ཆོས་པ་རྣམ་དག་ཅིག་བྱེད་དགོས་ཀྱི་ཡོད་ན་དེ་ནས་འཇིག་རྟེན་པའི་གི་ཅིག་བྱ་བ་དེ་ཚོ་ཚང་མ་བློས་ཕར་བཏང་ཐུབ་པ་ཞིག་བཟོ་དགོས་རེད་ཟེར་ཡ། དེའི་སྐབས་ཀྱི་དེ་ནས་འཇིག་རྟེན་གྱི་ཆོས་ཟེར་ཡ་དང་དེ་ནས་ད་ལྟ་འདི་ནས་འཇིག་རྟེན་གྱི་ད་མི་ཆོས་16་ཟེར་ཡ་དེ་ཚོ་གྲས་དེ་ཁ་ཁ་འདྲ་བོ་ཅིག་བརྩི་དགོས་ཀྱི་ཡོད་ས་རེད་བསམ་བསམ་འདུག་དེ་མ་གཏོགས་ཡང་འདི་མཁས་པ་སྤྱི་བཞེད་ཀྱི་སྐབས་ལ་མི་ཆོས་16་དང་ལྷ་ཆོས་གཉིས་ཁ་ཁ་ཡིན་པའི་གི་རྒྱབ་རྟེན་གྱི་ལུང་དེ་འདྲ་ལ་དེ་ནས་མི་ཆོས་མཁས་པ་དེ་ད་དཔེ་དམ་པའི་ཆོས་དང་འགལ་བསྡད་པའི་གི་ལུང་དེ་འདྲ་མང་པོ་ཅིག་དྲན་ཡོང་གི་འདུག་བ། གྲུབ་ཆེན་གྱི་གསུང་དེ་འདྲ། དེ་བྱེད་དུས་ཙང་ནས་དེའི་སྐབས་ཀྱི་དེ་ནས་མི་ཆོས་ཟེར་ཡ་དེ་མི་ཆོས་16་དེ་ལ་གསུངས་བཞག་པ་ལྟ་བུ་དེ་འདྲ་ཅིག་ཡིན་ས་མ་རེད་བསམ་བསམ་རེད། འོ་ཡ། དེ་ཡིན་དུས་ལྷ་ཆོས་དང་གནད་གཅིག་ཡིན་པར་བཞེད་དོ། ད་དེ་ནས་འདི་ནས་མ་12་པ། བསྟན་པ་ལྔ་བརྒྱ་ཕྲག་བཅུ་ལ་འབྲས་བུའི་དུས་སྔོན་དུ་སོང་ནས་ཁྱེད་ནི་འབྲས་བུ་ཐོབ་པར་མི་འགྱུར་བར་འདོད་པ་ཡིན་མོད་ཀྱི། འདིར་ནི་ཕར་ཆེ་ཆུང་ནས་འབྲས་བུ་ཐོབ་པ་རྒྱུན་མ་ཆད་པར་འབྱུང་བར་བཞེད་དོ་ཟེར་དེ་རེད། ད་དེ་གསུངས་དུས་ཙང་ནས་འདི་གི་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་གནས་ཚད་དེ་གསུངས་པའི་སྐབས་རེད་དུ་ཡོད་རེད། དེ་བྱེད་དུས་ དེ་ནས་ཅིག་གནས་ཚད་དེ་ཚོ་ལ་སྤྱིར་བཏང་སངས་རྒྱས་ཀྱི་མདོ་གི་རྗེས་སུ་འབྲངས་ནས་དེ་ནས་གསུང་སྟངས་འདྲ་མི་འདྲ་མང་པོ་ཡོང་གི་ཡོད་ས་རེད། དཔེར་ན་མདོ་ཁ་ཤས་ནང་ལ་སངས་རྒྱས་ཀྱི་བསྟན་པ་དེ་ལོ་500་གནས་ཀྱི་རེད་གསུང་ཡ་འདྲ་བོ་དང་། ཁ་ཤས་ནང་ལ་དེ་ནས་2000་གནས་ཀྱི་རེད་གསུང་ཡ་འདྲ་བོ་དང་། ཁ་ཤས་ནང་ལ་དེ་ནས་2500་གསུང་ཡ་འདྲ་དང་། དེ་བཞིན་དུ་ཁ་ཤས་ནང་ལ་དེ་ནས་ལོ་1000་གནས་ཀྱི་རེད་གསུང་ཡ་འདྲ་དང་། ད་ཅིག་ཡུན་རིང་ཤོས་འདྲ་བོ་དེ་ལ་དེ་ནས་ལོ་5000་དུ་དེ་ནས་བསྟན་པ་གནས་ཀྱི་རེད་ཟེར་ཡ། ད་དེ་འདྲ་བྱས་ནས་བསྟན་པའི་གི་གནས་ཚད་གསུང་ཡ་དེ་ཚོ་ལ་ཡང་ད་འདྲ་མི་འདྲ་མང་པོ་ཅིག་ཡོད་བསྡད་ཀྱི་ཡོད་རེད། དེ་ཡོད་པའི་ནང་ནས་དེ་ནི་ནམ་རྒྱུན་ཡོངས་གྲགས་འདྲ་བོ་གཅིག་གིས་དེ་ནི་ཁས་ལེན་ཡ་དེ་ད་སངས་རྒྱས་ཀྱི་བསྟན་པ་ལོ་5000་དུ་གནས་པ་ཟེར་ཡ་དེ་རེད་དེ་ཡོད་རེད། དེ་བྱེད་དུས་དེའི་5000་དེ་ལ་ཕར་དེ་ནི་མཁས་པ་རྣམས་ཀྱིས་འགྲེལ་བཤད་རྒྱབ་ཡོང་དུས་ཙང་ནས། དེ་ནི་5000་པ་དེ་ཕར་སྡེ་ཚན་10་ལ་བགོ་བཤའ་རྒྱབ་ཡོང་གི་ཡོད་རེད། ལོ་500་500་བྱས་ནས། དེ་སྡེ་ཚན་10་ལ་བགོ་ཡོང་དུས། དེ་ནི་དང་པོ་ལོ་1500་དེ་ལ་འབྲས་བུ་གི་དུས་ཚོད་གསུངས་ཡོང་གི་ཡོད་རེད། ད་འབྲས་བུ་དུས་ཚོད་གསུངས་ཡོང་དུས། དཔེར་ན་དེ་ནས་ཅིག་སྟོན་པ་ཞལ་བཞུགས་ཀྱི་སྐབས་དང་ད་དེའི་རྗེས་ཙམ་ཐུབ་པ་ལ་ནི་འབྲས་བུ་དགྲ་བཅོམ་པའི་གོ་འཕང་ཐོབ་མཁན་མང་པོ་ཡོད་པ་ཡིན་དུས་ཙང་ནས། དེ་ནས་དང་པོ་གི་ལོ་500་དེ་འབྲས་བུ་དགྲ་བཅོམ་པ་ཐོབ་པའི་གི་དུས་ཚོད། དེ་ནས་དེའི་རྗེས་ལ་ལོ་500་དེ་ལ་འབྲས་བུ་ཕྱིར་མི་འོང་བ་ཐོབ་པའི་གི་དེ་ནས་དུས་ཚོད་ཀྱི་ལོ་500། དེ་ནས་དེའི་རྗེས་དེ་ལ་ལོ་500་དེ་ལ་ཕྱིར་འོང་དང་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་པའི་གི་དེ་ནས་ལོ་500་ཟེར་ན། ད་སངས་རྒྱས་ཀྱི་ཆོས་དེ་གསུངས་ནས་ལོ་1500་ཙམ་དེ་ལ་དེ་ནས་འབྲས་བུ་གི་དུས་ཚོད་ཟེར་ན། ད་ནམ་རྒྱུན་དེ་འདྲ་ཅིག་ཐ་སྙད་སྦྱར་ཡོང་གི་ཡོད་རེད། དེ་ནས་དེའི་འོག་དེ་ནས་མ་ད་ལོ་500་པ་ཕྲག་གཅིག་ལ། དེ་ནས་བསླབ་པ་ཤེས་རབ་ཀྱི་བསླབ་པ་སྒྲུབ་པའི་གི་དུས་ཚོད། དེ་ནས་དེའི་འོག་གི་ལོ་500་གཅིག་ལ་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་སྒྲུབ་པའི་དུས་ཚོད། དེའི་འོག་གི་དེ་ནས་ལོ་500་གཅིག་ལ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་སྒྲུབ་པའི་དུས་ཚོད་ཟེར་ནས། དེའི་དེ་ནས་ལོ་1500་དེ་ལ་སྒྲུབ་པའི་གི་དུས་ཟེར་ནས། འོ་ད་དེ་འདྲ་བྱས་ནས་དེ་ནས་མཚན་བཏགས་གནང་གི་ཡོད་རེད། དེ་ནས་དེའི་མཇུག་དེ་ནས་མ་ད་ལྟ་འདི་ལོ་500་པ་གཅིག་ལ། དེ་ནས་མངོན་པ་དར་བའི་གི་དུས། དེ་བཞིན་དུ་དེ་ནས་500་གཅིག་ལ་མདོ་སྡེ། དེའི་ནང་བཞིན་དེ་ནས་500་ལ་འདུལ་བ་ཟེར་ནས། དེ་འདྲ་བོ་དེ་ནས་1500་དེ་ལ་ལུང་གི་དུས་ཚོད་ཟེར་ནས། འོ་ད་དེ་འདྲ་བྱས་ནས་སྡེ་ཚན་ཕྱེ་གནང་བ་རེད། དེ་ནས་མཐའ་མ་དེ་ལ་ད་ལོ་500་པ་གཅིག་ལྷག་ཡོད་རེད་བ། དེ་ཡིན་དུས་དེ་འདྲའི་གི་500་པ་གཅིག་དེ་ལ་རྟགས་ཙམ་འཛིན་པའི་དུས་ཚོད་ཟེར་ནས། ད་དེ་འདྲ་བྱས་ནས་དེ་ནས་འབྲས་བུའི་དུས་དང་། སྒྲུབ་པའི་དུས་དང་། ལུང་གི་དུས་དང་། རྟགས་ཙམ་འཛིན་པའི་དུས་ཚོད་ཟེར་ནས། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་གི་གནས་རིམ་འདྲ་བོ་དེ་ད་དེ་འདྲ་བྱས་ནས་མར་དེ་ནས་སྦྱར་གནང་ཡོང་གི་ཡོད་རེད་བ། དེ་སྦྱར་ཡོང་དུས་ཙམ་ནས་དེ་ནས་ཁ་ཤས་ཀྱིས་ད་ད་ལྟའི་གི་དུས་ཚོད་ལ་ང་རང་ཚོ་དེ་འབྲས་བུ་གི་དུས་ཚོད་དེ་ད་ཡོལ་ཚར་བ་རེད། འབྲས་བུ་གི་དུས་དེ་སངས་རྒྱས་ཀྱི་ཞལ་བཞུགས་པའི་སྐབས་དང་། སངས་རྒྱས་ཀྱི་ཆོས་དེ་གསུངས་ནས་ལོ་500་ཅིག་བརྩི་དགོས་ཡོང་དུས་ཙང་ནས། དེ་ནི་འབྲས་བུའི་དུས་ཚོད་དེ་ད་རྫོགས་ཚར་བ་རེད། དེ་ཡིན་དུས་ད་ལྟ་ང་རང་ཚོ་གི་འབད་བརྩོན་ག་ཚད་འདྲ་ཅིག་བྱས་པ་ཡིན་ན་ཡང་། འབྲས་བུ་དགྲ་བཅོམ་པའི་གོ་འཕང་ལ་སོགས་པ་དེ་འདྲ་ཅིག་ཐོབ་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས་ཙང་ནས་དེ་ནི་ང་ཚོ་ཁོ་ཅིག་དུས་དང་མཐུན་པའི་གི་ད་ལས་ཀ་ཅིག་བྱེད་ཡ་རེད། ཅིག་བྱས་ན་ད་དེང་སང་དུས་ཚོད་ལ་དེ་ནི་ལུང་གི་དུས་ཚོད་དེ་འདྲ་ལ་སླེབས་བསྡད་ཡོད་རེད་ཟེར་ན། ད་མཁས་པ་མང་ཆེ་བ་ཅིག་གིས་དེ་གསུང་གི་ཡོད་རེད། ལུང་གི་ནང་ཚན་དེ་འདྲ་ལ་སླེབས་བསྡད་ཡོད་རེད་གསུངས་པ་དེ་འདྲ་ཡང་ཡོང་གི་ཡོད་རེད། དེ་བྱེད་དུས་དེ་ནི་འབྲས་བུ་ཐོབ་ཀྱི་མ་རེད་ཟེར་ཡ། ད་དེ་མཁས་པ་སྤྱི་གཞི་དང་མཐུན་པ་དེ་འདྲ་ཅིག་ཡིན་དགོས་ས་རེད། ད་ད་ལྟ་འདི་ནས་སྤྱིར་བཏང་དེ་ནས་སངས་རྒྱས་མྱ་ངན་ལས་འདས་ནས་ད་ད་ལྟ་བར་དུ་ལོ་ག་ཚད་ཅིག་འགྲོ་ཡོད་རེད་ཟེར་ཡོང་དུས། ད་དེ་ལ་བོད་ཀྱི་ནང་ལ་བཤད་སྟངས་འདྲ་མི་འདྲ་མང་པོ་འདུག་ད་ནས་ད་ལྟ་འདི་ས་སྐྱའི་གི་ཕྱོགས་ནས་ཡོད་རེད། ཕལ་ཆེར་རི་བོ་དགེ་ལྡན་གྱི་ཕྱོགས་ནས་ཡོད་ས་རེད། སངས་རྒྱས་མྱ་ངན་ལས་འདས་ནས་ལོ་2500་དེ་ཚད་ཀྱི་མི་འདུག་གང་ཡིན་ཟེར་ན། སངས་རྒྱས་ཀྱི་མདོ་གཅིག་གི་ནང་ལ་ང་མྱ་ངན་ལས་འདས་ནས་ལོ་2500་ན་གདོང་དམར་ཅན་གྱི་ཡུལ་དུ་དམ་པའི་ཆོས་དར་བར་འགྱུར་རོ་ཟེར་དུས། དེ་འདྲའི་གི་མདོ་ལུང་ཅིག་ཡོད་ས་རེད། དེའི་མདོ་ལུང་དེ་ཁུངས་གཏུགས་ནས་གདོང་དམར་ཅན་ཟེར་ཡ་དེ་ཕལ་ཆེར་བོད་རང་ཡིན་ཤག་བརྩིས་ནས། སངས་རྒྱས་མྱ་ངན་ལས་འདས་ནས་བོད་ལ་དེ་ནས་ཆོས་དར་ཡོང་དུས་ཙང་ནས་མྱ་ངན་འདས་ནས་ལོ་2500་འགྲོ་ཚར་བ་དང་། དེ་ནས་མར་བོད་ལ་ཆོས་དར་ན་ཡང་ལོ་སྟོང་ཕྲག་ཁ་ཤས་འགྲོ་སོང་དུས་ཙང་ནས། ཕལ་ཆེར་དེ་ནས་དེ་དང་དེ་ལོ་3000 4000་ལ་སོགས་པ་དང་དེ་འདྲ་ཅིག་འགྲོ་བསྡད་པའི་སྐབས་རེད་ཟེར་ནས་དེ་འདྲ་ཡང་གསུང་མཁན་ཡོད་ས་རེད། ད་ཡིན་ན་ད་ལྟ་ང་ཚོ་ཡོངས་གྲགས་འདྲ་བོ་བྱས་ནས་ག་འདྲ་ཞིག་འགྲོ་དགོས་རེད་ཟེར་ན། དེ་ནས་སངས་རྒྱས་མྱ་ངན་ལས་འདས་ནས་ལོ་2560་བར་དུ། ད་ལོ་ལོ་འདི་2560་བར་དུ་ཆགས་ཡོང་གི་ཡོད་རེད། ད་ལྟ་འདི་གནས་བརྟན་སྡེ་པའི་ལུགས་སྲོལ་ནང་བཞིན་བྱས་ཙང་། འཛམ་གླིང་སྤྱི་གི་སྟོན་པ་མྱ་ངན་ལས་འདས་པའི་འདས་ལོ་བརྩི་སྟངས་ནང་བཞིན་བྱས་པ་ཡིན་ན། དེ་ནི་2560་འདྲ་བོ་ཅིག་རེད་འདོད་ཡོད་རེད། ད་དེ་བྱེད་དུས་ཙང་ནས་གལ་སྲིད་2560་པའི་ནང་ལ་དེ་ནི་འགྲོ་བསྡད་པ་ཅིག་ཡིན་ན། ད་ལྟའི་གི་དེ་ནི་ང་ཚོ་གི་དུས་རབས་འདི་ད་འབྲས་བུ་གི་དུས་ཚོད་དེ་མ་རེད། ཡིན་ནའི་སྒྲུབ་པའི་གི་དུས་ཚོད་ནང་ཚན་རེད། སྒྲུབ་པའི་གི་དུས་ཚོད་ཀྱི་ནང་ནས་ཡང་བསླབ་པ་དེ་ནི་ཤེས་རབ་ཀྱི་བསླབ་པའི་སྐབས་མ་རེད། བསླབ་པ་ཏིང་ངེ་འཛིན་གྱི་བསླབ་པའི་སྐབས་ཡོལ་ཚར་བ་རེད། ད་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པའི་སྐབས་དེ་འདྲ་ཅིག་ལ་ཐུག་བསྡད་པ་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད། ད་དེ་འདྲ་བྱེད་དུས་གང་ལྟར་དེ་འདྲ་བྱས་ནས་མར་ལོ་ལོ་སྦྱར་གནང་ཡོང་གི་ཡོད་རེད། ཡིན་ན་ཡང་ད་འདི་ལ་འཇིག་རྟེན་གསུང་ག་རེ་གསུང་གི་ཡོད་རེད་ཟེར་ན། དེ་འདྲའི་བྱས་ནས་འབྲས་བུ་གི་དུས་དང་སྒྲུབ་པའི་དུས་ལ་སོགས་པ་གསུངས་བཞག་པ་དེ། སྤྱིར་བཏང་དེ་ནས་འབྲས་བུའི་དུས་ཚོད་མ་ཡིན་པའི་སྐབས་ལ་འབྲས་བུ་མི་འབྱུང་བའི་རྒྱུ་མཚན་སྒོ་ནས་བཏགས་བཞག་པ་དེ་འདྲ་གི་མ་རེད། དེ་ནང་བཞིན་དུ་སྒྲུབ་པའི་དུས་ཚོད་མ་ཡིན་པའི་སྐབས་ལ་བསླབ་པ་གསུམ་པོ་དེ་སྒྲུབ། མི་རུང་བའི་རྒྱུ་མཚན་ངོས་ནས་གསུངས་བཞག་པ་དེ་འདྲ་གང་ཡང་མ་རེད། དེ་བྱེད་དུས་ཙང་ནས་གཙོ་བོ་ག་རེ་ཟེར་ན་རྩོད་པར་བརྩམས་ནས་གསུངས་པ་རེད། ཕལ་ཆེ་ཆུང་ནི་འབྲས་བུ་ཐོབ་པ་རྒྱུན་མ་ཆད་པར་འབྱུང་བར་བཞེད་དོ་ཟེར་ཡ་དེ་གསུངས་རེད། ཅིག་ཕལ་ཆེ་ཆུང་གི་ཁྱད་པར་འདྲ་བོ་དེ་འདྲ་ཞིག་རེད་མ་གཏོགས་པའི་ཚེ་ལོ་10་པའི་སྐབས་སུ་ཡང་དེ་ནི་དགྲ་བཅོམ་པ་དེས་པ་ཟེར་ཡ་ཅིག་འཇིག་རྟེན་ཁམས་སུ་འབྱུང་གི་རེད་ཟེར་ནས་ད་མདོ་ནང་དེ་འདྲ་གསུངས་ཡོད་འདུག་བ། འོ་དེ་བྱེད་དུས་དེ་ནི་ཕལ་ཆེ་ཆུང་གི་ཐོག་ནས་མིང་དེ་འདྲ་ཞིག་བཏགས་བཞག་པ་ཡིན་པ་རེད་ཟེར། འབྲས་བུ་གི་དུས་ཚོད་དང་སྒྲུབ་པའི་དུས་དང་ལུང་གི་དུས་ཟེར་ནས་འོ་ད་མིང་དེ་འདྲ་ཞིག་བཏགས་པ་གནང་བ་རེད་ཞེས་པ་དེ་གསུངས་པ་རེད། རྒྱུན་མ་ཆད་པར་འབྱུང་བར་བཞེད་དོ། ད་དེ་ནས་མདོར་གསུངས་13་པ་དེ་ལ་བསླབ་པ་གསུམ་ལ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་སྔོན་དུ་འགྲོ་བར་འདོད་པ་ཡིན་མོད་ཀྱི། འདིར་ནི་ལྷག་པ་ཤེས་རབ་ཀྱི་བསླབ་པ་སྔོན་དུ་འགྲོ་བ་ཡང་ཡོད་པར་བཞེད་དོ་ཟེར་ཡ་དེ་གསུངས་རེད། ད་དེ་བྱེད་དུས་ཙང་ནས་བསླབ་པ་གསུམ་གྱི་ལམ་ཉམས་ལེན་རྒྱུད་ལ་སྦྱར་ཚུལ་གྱི་སྒོ་ནས་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནི་ཁ་ཤས་ཀྱིས་གསུངས་པ་ཡིན་ན་དང་པོ་དེ་ནི་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཉམས་ལེན་གནང་། དེ་ནས་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་ཉམས་ལེན་གནང་། དེ་ནས་ལྷག་པ་ཤེས་རབ་ཀྱི་བསླབ་པ་ཉམས་ལེན་དེ་འདྲ་ཞིག་འགྲོ་དགོས་རེད་ཟེར་ཡ་འདྲ་བོ་དང་། དེ་བཞིན་དུ་དེ་ནས་དཔེར་ན་ཅིག་ཐེག་པ་ཆེན་པོའི་གི་ལམ་གྱི་དབང་དུ་བྱས་པ་ཡིན་ན་དང་པོ་དེ་ནས་ད་ལྟ་འདི་སྙིང་རྗེ་སྔོན་དུ་འགྲོ། དེ་ནས་དེའི་རྗེས་ལ་བྱང་ཆུབ་ཀྱི་སེམས་བསྐྱེད། དེ་ནས་དེའི་རྗེས་ལ་སྟོང་ཉིད་རྟོགས་པའི་བློ་ལ་སོགས་པ་ལྟ་བུ་ཉམས་ལེན་དེ་འདྲ་བྱས་ནས་དེ་ནས་འགྲོ་དགོས་རེད་ཟེར་ནས་འོ་ད་དེ་མཐའ་གཅིག་ཏུ་ངེས་པ་རེད་གསུང་གི་ད་དེ་འདྲ་ཡང་ཁ་ཤས་བྱུང་བ་རེད་གསུངས་རེད། ད་འདི་ནས་འཇིག་རྟེན་གསུམ་མགོན་གྱིས་སྤྱིར་བཏང་གི་གང་ཟག་གི་རིགས་དེ་ལ་ལམ་གྱི་རིམ་པ་འགྲོ་སྟངས་འདྲ་མི་འདྲ་མང་པོ་ཅིག་ཡོང་གི་ཡོད་རེད་དེ། ཡིན་ན་ཡང་ཕྱོགས་ཆེ་བའི་སྒོ་ནས་གཙོ་ཆེ་བའི་སྒོ་ནས་ཚུར་བསྡུ་ཡོང་དུས་ཙང་ནས་གང་ཟག་རིགས་གཉིས་ནང་ལ་བསྡུ་ཡོང་གི་ཡོད་རེད། དཔེར་ན་དབང་པོ་རྣོན་པོ་གི་རིགས་ཅན་གཅིག་དང་དབང་པོ་རྟུལ་པོ་གི་རིགས་ཅན་འདྲ་བོ་གཉིས་ཡོང་དུས་ཙང་ནས་དེ་ནི་དབང་པོ་རྟུལ་པོ་གི་རིགས་ཅན་འདྲ་ཅིག་ཡིན་ན་དང་པོ་བསླབ་གསུམ་རྒྱུད་ལ་ཉམས་ལེན་སྦྱར་ཡོང་བའི་ཚེ་ན་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ནས་ཡར་དེ་ནི་འགོ་བཙུགས་ནས་འགྲོ་མཁན་རིགས་ཅན་ཡང་ཡོང་གི་རེད་ལ། ཡང་དེ་ཙམ་མ་ཟད་ལྷག་པ་ཤེས་རབ་ཀྱི་བསླབ་པའི་གི་ཉམས་ལེན་སྔོན་དུ་འགྲོ་མཁན་དེ་འདྲ་ཡང་ཡོད་པ་རེད་ཟེར་ཡ། ད་ད་ལྟ་འདི་ན་འཇིག་རྟེན་གསུམ་མགོན་དེ་གསུངས་ན་དེ་ནི་མཁས་པ་སྤྱི་གཞི་དང་མཐུན་པ་གཞི་བཞག་བྱས་ནས་དེ་ཙམ་གྱིས་མ་ངེས་པ་དེ་ནི་ཤེས་རབ་བསླབ་པའི་ཉམས་ལེན་སྔོན་དུ་འགྲོ་མཁན་དེ་འདྲ་ཡང་ཡོད་ཟེར་ཡ་དེ་གསུངས། ད་འདི་ཡང་དེ་ནི་ད་ལྟ་འདི་ང་ཚོ་རྒྱ་གཞུང་འདྲ་བོ་ཅིག་ལ་ཁུངས་གཏུགས་པ་ཡིན་ན་ནི་ད་ལྟ་དབུ་མ་རྒྱན་གྱི་རང་འགྲེལ་སློབ་དཔོན་དེ་ནི་མཁན་ཆེན་ཞི་བ་འཚོ་གིས་གསུངས་བཞག་པའི་ད་དབུ་མ་རྒྱན་གྱི་བོད་ཀྱི་མཁས་པ་ཁ་ཤས་ཀྱིས་དེ་རྒྱན་གྱི་རང་འགྲེལ་རེད་ཡང་གསུང་མཁན་ཡོད་རེད། དེ་ནི་ཁ་ཤས་ཀྱིས་གསུངས་ན་དེ་རྒྱན་གྱི་རྩ་བ་རེད། དབུ་མ་རྒྱན་གྱི་རྩ་བ་དེ་ལ་ཚིགས་བཅད་དེ་ཚིག་ལྷུག་སྤེལ་མ་དེ་འདྲ་རེད་ཟེར་ནས་གསུང་མཁན་ཡང་ཡོད་རེད། ད་གང་ལྟར་ཡང་གང་ལྟར་མཁན་ཆེན་ཞི་བ་འཚོ་གིས་དེ་ནི་དབུ་མ་རྒྱན་རང་འགྲེལ་ཡིན་པའི་དབང་དུ་བཏང་ན་རང་འགྲེལ་གྱི་མཇུག་དེ་ན་དེ་ནི་འདི་འདྲ་ཞིག་གསུངས་ཡོང་འདུག་དབུ་མ་རྒྱན་གྱི་རང་འགྲེལ་དེ་ད་ལྟ་བཀའ་འགྱུར་པོ་ཏི་107། དེ་ནི་ཤོག་གུ་83་གྱི་མདུན་ཕྱོགས་ཡིག་ཕྲེང་བཞི་པའི་ནང་ལ་དེ་ནི་འདི་ཚིག་དེ་གསུངས་ཡོང་འདུག་ཡང་དག་ཤེས་ཚུལ་སྔོན་བཏང་སྟེ། དོན་དེ་རྣམ་པར་ངེས་བྱས་ན། ལྟ་ངན་ཐིབས་ནས་འཇིག་རྟེན་ལ། སྙིང་རྗེ་ཀུན་ཏུ་བསྐྱེད་ནས་སུ། འགྲོ་དོན་བྱེད་པར་གྱུར་པ། བྱང་ཆུབ་བློ་རྒྱས་མཁས་པ་ནི། བློ་ལྡན་སྙིང་རྗེ་རྒྱས་པ་ཡིས། ཐུབ་པའི་བརྟུལ་ཞུགས་ཡང་དག་སྤྱོད་ཟེར་ནས་དེ་དུས་ག་རེ་གསུངས་འདུག་ཟེར་ན། གང་ཟག་དབང་པོ་རྣོན་པོ་གི་རིགས་ཅན་འདྲ་བོ་ཅིག་ཡིན་ན། དང་པོ་དེ་ནི་ད་ལྟ་འདི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ལ་ད་ཅིག་བློ་གོམས་འདྲིས་མ་བསྟེན་པ་བྱས་ནས་དང་པོ་དེ་ནི་གནས་ཚུལ་ལ་དཔྱོད་པའི་གི་ཤེས་རབ་ཀྱི་སྒོ་ནས་དེ་ནི་ད་ལྟ་འདི་ད་ཡང་དག་པའི་གནས་ལུགས་དེ་འདྲ་ཅིག་བཙལ་ནས་དེ་ནི་ཡང་དག་པའི་གནས་ལུགས་ལ་ངེས་ཤེས་དེ་འདྲ་ཅིག་སྐྱེ་ཡོང་དུས་དེའི་སྟོབས་ཀྱི་སྒོ་ནས་དེ་ནི་ཡང་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་ནས་བྱང་ཆུབ་ཀྱི་སེམས་ཀྱི་ལམ་ལ་དེ་ནི་ཡར་འགྲོ་ནུས་པའི་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེའི་གང་ཟག་འདྲ་བོ་ཅིག་ན་ཤེས་རབ་སྔོན་དུ་འགྲོ་བའི་གང་ཟག་དེ་འདྲ་ཅིག་རེད་གསུངས་ཡོད་པ་རེད། དེ་ནས་དེའི་འོག་ཏུ་ག་རེ་གསུངས་རེད་ཟེར་ན། ཡང་དག་དད་པས་རྗེས་འབྲང་བ། རྫོགས་པའི་བྱང་ཆུབ་སེམས་བསྐྱེད་ནས། ཐུབ་པའི་བརྟུལ་ཞུགས་བླང་བྱས་ཏེ། དེ་ནི་ཡང་དག་ཤེས་ཚུལ་བརྩོན་གསུངས་དུས་ཡང་གང་ཟག་དབང་པོ་རྟུལ་པོ་གི་རིགས་ཅན་འདྲ་ཅིག་ཡིན་ན་དང་པོ་སྙིང་རྗེ་ལ་བརྟེན་ནས་དེ་ནི་བྱང་ཆུབ་ཀྱི་སེམས་དང་བྱང་ཆུབ་ཀྱི་སེམས་དེ་ལ་བརྟེན་པའི་སྒོ་ནས་དེ་ནི་གཉིས་སུ་མེད་པའི་བློ་ལ་སོགས་པ་ལྟ་བུ་དེ་འདྲ་བྱས་ནས་སྐྱེ་འགྲོ་མཁན་ཡོད་རེད་གསུངས་འདུག་བ། ད་དེ་བྱེད་དུས་ཙང་ནས་དེའི་གཞུང་དེ་གིས་དེ་ནི་ཅིག་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ལ་སོགས་པ་ཐབས་མཆོག་གི་ཉམས་ལེན་སྔོན་དུ་བྱས་ནས་ཤེས་རབ་མཆོག་གི་ཉམས་ལེན་རྗེས་སུ་བྱེད་མཁན་དེ་འདྲ་ཡང་ཡོད་པ་ཅིག་དང་། ཡང་དེ་ནས་ཤེས་རབ་མཆོག་གི་ཉམས་ལེན་སྔོན་དུ་བྱས་ནས་ཐབས་ཀྱི་མཆོག་གི་ཉམས་ལེན་དེ་རྗེས་ལ་བྱེད་མཁན་ཡོད་པ་དང་དེ་འདྲ་ཅིག་གསུངས་བྱས་པ་ཡིན་དུས་ད་ལྟ་འདི་ནས་ཡང་འཇིག་རྟེན་གསུམ་མགོན་གྱིས་ད་དེ་ལྟ་བུ་ཅིག་ཡོད་པ་ཡོད་རེད་ཟེར་ནས་དེ་གསུངས་པ་རེད། འོ་དེ་བྱས་ནས་ལྷག་པ་སྔོན་དུ་འགྲོ་བ་ཡང་ཡོད་པར་བཞེད་དོ། དེ་ནས་འདི་ནས་མར་ད་མདོར་གསུངས་14་པ། བསྟན་པ་དང་ལམ་གྱི་རིམ་པ་ཐམས་ཅད་རིམ་གྱིས་ཉམས་སུ་བླང་བར་འདོད་པ་ཡིན་མོད་ཀྱི། འདི་ནི་ལམ་རིམ་ཐམས་ཅད་ཐུན་གཅིག་གི་ནང་དུ་ཉམས་སུ་བླང་བར་བཞེད་དོ་གསུངས་ནས། ད་དེ་བྱེད་དུས་ཙང་ནས་སངས་རྒྱས་ཀྱི་བསྟན་པ་དེ་འདྲ་ལ་རྩ་བའི་གི་ཆ་ནས་དེ་ནས་ཁ་སང་གོང་དུ་ཡང་གསུངས་ཚར་བ་ལམ་ཐམས་ཅད་རིམ་གྱིས་འཇུག་པ་ཡིན་གསུངས་ཡང་དེ་རེད། རེད་དེ་ཡིན་ན་ཡང་རིམ་གྱིས་འཇུག་སྟངས་འདྲ་བོ་དེ་ག་འདྲ་བྱས་ནས་འཇུག་གི་རེད་ཟེར་ཡོང་དུས་ཙང་ནས་དེ་ནི་སྔོན་བོད་ཀྱི་དེ་ནི་མཁས་པ་ཁ་ཤས་ཀྱིས་གསུངས་པ་ཡིན་ན། དང་པོ་དེ་ནི་བློ་ལྡོག་རྣམ་བཞི་རྐྱང་པ་འདྲ་བོ་ཅིག་དེ་ནི་པའི་ལོ་དང་ཟླ་བ་ལ་སོགས་པ་ལ་སྒོམ། དེའི་སྐབས་སུ་དེ་ནི་ཅིག་བྱམས་པ་དང་སྙིང་རྗེ་ཟེར་མཁན་གྱི་བཟོ་འདྲ་དང་དེ་བཞིན་དུ་དེ་ནི་ཅིག་མཇུག་གི་བསྔོ་བ་ལ་སོགས་པ་དེ་ཚོ་གི་ཉམས་ལེན་དེ་མ་བྱས་ནས་དེ་ནི་བློ་ལྡོག་རྣམ་བཞི་རྐྱང་པ་ཅིག་སྒོམ་ཡ། དེ་ནས་ཡང་ཅིག་དེ་སྒོམ་པ་ལོ་གྲངས་ལ་སོགས་པ་དག་ཅིག་ཕར་ཚང་སོང་བ་ཡིན་ན་དེའི་མཇུག་དེ་ན་ཡང་བྱམས་པ་དང་སྙིང་རྗེ་དེ་འདྲ་ཐུག་ཡོང་དུས་ཙང་བློ་ལྡོག་རྣམ་བཞི་གི་ཉམས་ལེན་ལ་སོགས་པ་དག་ལ་གཞོལ་མི་དགོས་པ་འདྲ་བོ་ཅིག་བྱས་ནས་གང་ལྟར་ཅིག་ལོ་དང་ཟླ་བའི་གི་དེ་ནས་གྲངས་ཀ་འདྲ་བོ་ཅིག་བརྩིས་ན་དེ་འདྲ་བྱས་ནས་ཡང་འགྲོ་མཁན་བྱུང་ཡོད་ས་རེད། དེ་གཅིག་རེད། དེ་ནས་དེ་ལས་ཐུང་ཙམ་ཅིག་ཉི་མ་གཅིག་གི་ནང་ལ་བསམ་བློ་བཏང་ནས་བཤད་ཡོང་དུས་ཙང་ནས་དེ་ནས་ཁ་ཤས་ཀྱིས་ཞོགས་ཀས་ཀྱི་ཐུན་དང་པོ་ལ་བློ་ལྡོག་རྣམ་བཞི་དང་དེ་ནས་ཅིག་ད་ལྟ་འདི་ཐུན་མོང་གི་སྔོན་འགྲོ་དང་ཐུན་མོང་མ་ཡིན་པའི་སྔོན་འགྲོ་གི་དེ་ནས་ཉམས་ལེན་དེ་ཚོ་བཟོ། དེ་ནས་དེའི་རྗེས་ཀྱི་ཐུན་ད་ཅིག་གཉིས་པ་གསུམ་པ་ལ་སོགས་པ་དེ་ཚོ་ལ་ནི་དེ་ནས་ད་ལྟ་འདི་ད་གཙོ་བོ་དངོས་གཞི་གི་དེ་ནས་ ཡི་དམ་གྱི་ལྷ་ཡིན་ན་ཡང་འདྲ། ཕྱག་རྒྱ་ཆེན་པོ་ཡིན་ན་དེ་ཚོ་ཉམས་ལེན་བཟོ། དེ་ནས་མཇུག་གི་དགོང་ཐུན་གྱི་སྐབས་དེ་འདྲ་ལ་དེ་ནས་བསྔོ་བའི་གི་ད་རྒྱས་འདེབས་དེ་འདྲ་ཅིག་བཟོ་དགོས་རེད་ཟེར་ནས་ཐུན་ཁོངས་རེ་རེའི་ནང་ལ་དེ་ནས་ཡང་ཅིག་ཆ་ཚང་མ་གནང་བ་བྱས་ནས་ཐུན་སོ་སོ་སོ་ལ་བགོ་བཤའ་བརྒྱབ་ནས་འགྲོ་བསྡད་མཁན་དེ་འདྲ་ཡང་ཡོང་བསྡད་ཀྱི་ཡོད་ས་རེད། ད་ད་ལྟ་འཇིག་རྟེན་གསུམ་མགོན་འདི་ནས་ག་རེ་གསུང་གི་རེད་ཟེར། དེ་འདྲ་བྱས་ན་ཡོང་གི་མ་རེད་གསུངས་པ་རེད། དེ་ཡིན་དུས་ཙང་ནས་ལམ་རིམ་ཐམས་ཅད་ཐུན་གཅིག་གི་ནང་དུ་དེ་ནས་ཉམས་སུ་བླང་དགོས་རེད། དེ་བྱེད་དུས་འདིའི་ལམ་རིམ་གསུང་དུས་ཙང་ནས་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ལམ་རིམ་ཟེར་ཡ་དེ་རེད། དེ་ཡིན་དུས་ཙང་ནས་ཐུན་ཁོངས་གཅིག་གི་ནང་ལ་ཡང་ཐོག་མར་དེ་ནས་ད་ལྟ་འདི་ད་བློ་ལྡོག་རྣམ་བཞི་དང་། དེ་བཞིན་དུ་དེ་ནས་བྱམས་པ་དང་སྙིང་རྗེ་ལ་སོགས་པ་ལྟ་བུ་དང་། དེ་བཞིན་དུ་དེ་ནས་ཅིག་ད་དེ་འདྲ་དེ་འདྲ་བྱས་ནས་གང་ལྟར་ཐུན་མོང་དང་ཐུན་མོང་མ་ཡིན་པའི་སྔོན་འགྲོ། འོ་ད་དུས་ཚོད་ལ་བསྟུན་གྱི་བསྟུན་གྱི་བྱས་ནས་དེའི་རྗེས་སུ་དེ་ནས་དངོས་གཞི་གི་ཉམས་ལེན་ག་རེ་ནས་དེ་བྱས། དེ་ནས་ཡང་ཐུན་གྲོལ་ཁ་ལ་མོ་དེ་ལ་དེ་ནས་བསྔོ་བའི་གི་མཚམས་སྦྱོར་བྱས་ནས་འགྲོ་དགོས་རེད། ཐུན་ཁོངས་གཅིག་གི་ནང་ལ་ཡང་འོ་ད་དེ་འདྲ་བྱས་ནས་འགྲོ་དགོས་ཡོད་གསུང་ཡ་དེ་རེད། དེ་བྱས་ན་ད་ལྟ་ང་རང་ཚོ་གི་དེ་ནས་ནམ་རྒྱུན་ལྔ་ལྡན་དང་ཆོས་དྲུག་མཚམས་ལ་བཞུགས་མཁན་རྣམ་པས་ཀྱི་དཔེར་ན་དེ་ནས་ད་ལྟ་འདི་ད་དང་པོ་དེ་ནས་བློ་ལྡོག་རྣམ་བཞི་དེ་འདྲ་ཅིག་ཞག་དང་བདུན་ཕྲག་ལ་སོགས་པ་དེ་འདྲ་ཅིག་སྒོམ་གནང་གི་འདུག་བ། དེ་ནས་དེའི་མཇུག་ལ་ད་ལྟ་འདི་ཕྱག་དང་མཎྜལ་ལ་སོགས་པ་དེ་འདྲ་ཅིག་ཐུག་ཡོང་བའི་སྐབས་སུ་ཡང་དང་པོ་སྔོན་ལ་ཐུན་གྱི་ནང་ལ་བློ་ལྡོག་རྣམ་བཞི་ད་ཅིག་དུས་ཚོད་ཐུང་ཐུང་འདྲ་བོ་ཅིག་སྔོན་དུ་འགྲོ་ནས། བྱམས་པ་དང་སྙིང་རྗེ་སྒོམ་པ་དེ་འདྲ་ཡང་སྔོན་དུ་འགྲོ་ནས། དེ་ནས་དེའི་རྗེས་ལ་ད་དངོས་གཞི་གི་མཎྜལ་ཡིན་ན་ཡང་འདྲ། རྡོར་སེམས་ཡིན་ན་འདྲ། ག་རེ་ཡིན་དེ་བྱས། དེ་ནས་ཡང་ཅིག་དེའི་ཐུན་དེ་ཚར་འགྲོ་ཡོད་པའི་སྐབས་སུ་ད་ལྟ་འདི་བསྔོ་བ་ཆ་ཚང་ཅིག་འགྲོ་ནས་དེ་ནས་ཕྱག་ལེན་ལ་དེ་འདྲ་ཅིག་ཡོད་བསྡད་ཀྱི་ཡོད་རེད་བ། འོ་ད་དེ་ཡིན་དུས་དེ་འདྲ་བྱས་ནས་དེ་ནས་འགྲོ་དགོས་རེད་མ་གཏོགས་པའི་ཉི་མ་རེ་རེའི་ནང་ནས་དེ་ནས་ཞོགས་ཀས་ལ་སེམས་བསྐྱེད། ཉིན་གུང་ལ་དངོས་གཞི། དགོང་མོ་གི་ཐུན་ལ་དེ་ནས་བསྔོ་བ་དེ་འདྲ་ཅིག་བྱས་བྱས་པ་ཡིན་ན་ཡང་དེ་གི་དེ་ནས་བསོད་ནམས་ཚོགས་གསོག་གི་ནུས་པ་དེ་ཞེ་དྲག་གི་ཤུགས་ཆེན་པོ་དེ་འདྲ་ཅིག་ཆགས་ཐུབ་མ་རེད་གསུངས་པ། དེ་བྱས་ནས་ཐུན་ཁོངས་རེ་རེའི་ནང་ལ་ཡང་དེ་ནས་སྦྱོར་དངོས་རྗེས་གསུམ་ཚང་བའི་སྒོ་ནས་ཉམས་སུ་ལེན་དགོས་རེད་གསུངས་ཡང་ད་དེ་གསུངས་པ་རེད། ཉམས་སུ་བླང་བར་བྱེད་དོ། ད་དེ་ནས་མར་གསུམ་པ་ཉམས་སུ་བླང་བའི་འབྲས་བུ་བཤད་པ་རེད། 15་པ། ཞིང་གཅིག་ཏུ་སངས་རྒྱས་གཅིག་ལས་མི་འབྱུང་བར་འདོད་པ་ཡིན་མོད་ཀྱི། འདི་ནི་སངས་རྒྱས་མང་པོ་ཞིང་གཅིག་ཏུ་རྒྱུན་མི་འཆད་པར་འབྱུང་བར་བཞེད་དོ་ཟེར། དེ་རེད། ད་ཁ་ཤས་ཀྱིས་སྟོང་གསུམ་མི་མཇེད་འཇིག་རྟེན་གྱི་ཁམས་ཀྱི་ཞིང་ཁམས་འདི་ལྟ་བུ་གཅིག་ལ་དེ་ནི་དུས་གཅིག་ལ་སངས་རྒྱས་གཅིག་མ་གཏོགས་སངས་རྒྱས་གཉིས་དེ་འདྲ་ཡོང་མི་སྲིད་པ་རེད། ག་རེ་ཟེར་ན་བསྟན་པ་གཅིག་ལ་སྟོན་པ་གཉིས་མི་འབྱུང་ཟེར་ཡ་གི་ལུང་དེ་འདྲ་དང་། དེ་ནི་ཕལ་ཆེར་ད་ལྟ་འདི་མངོན་པ་མཛོད་ཀྱི་ལུང་ཁུངས་དེ་ལ་ཡང་གཏུག་གི་ཡོད་ས་རེད་བསམ་བསམ་རེད། མངོན་པ་མཛོད་ཀྱི་ལུང་ཁུངས་འདི་གསུངས་ཡོད་པ། མཛོད་གནས་གསུམ་པའི་གི་མཇུག་དེ་ན་འཁོར་ལོས་སྒྱུར་བའི་རྒྱལ་པོ་བཤད་ཡོང་དུས་ཙང་ནས་ལྷན་ཅིག་གཉིས་མིན་སངས་རྒྱས་བཞིན་གསུངས་ཡོད་པ། དེ་གསུངས་དུས་འཁོར་ལོས་སྒྱུར་བའི་རྒྱལ་པོ་གཉིས་པོ་གཉིས་དེ་འདྲ་ཅིག་དུས་ཚོད་གཅིག་ལ་ཡོང་སྲིད་ཀྱི་མ་རེད། གང་ཡིན་ཟེར་ན་སངས་རྒྱས་ནང་བཞིན་རེད་གསུངས་དུས་ཙང་ནས་སངས་རྒྱས་དེ་དུས་གཅིག་ལ་གཉིས་ཡོང་མི་སྲིད་པ་ནང་བཞིན་དུ་འཁོར་ལོས་སྒྱུར་བའི་རྒྱལ་པོ་གཉིས་ཡོང་གི་མ་རེད་ཟེར་དེ་འདྲ་ཅིག་གསུངས་ཡོད་རེད། ད་དེ་བྱེད་དུས་ཙང་ནས་དེ་ཚོའི་གི་ལུང་ལ་བརྟེན་ནས་ཞིང་ཁམས་གཅིག་ལ་སངས་རྒྱས་གཅིག་མ་གཏོགས་དེ་ནས་ཡོང་གི་མ་རེད་ཟེར་ད་དེ་འདྲ་ཅིག་གསུངས་རེད། ད་འདི་ལ་དེ་ནས་སངས་རྒྱས་མང་པོ་ཞིང་ཁམས་གཅིག་ཏུ་རྒྱུན་མི་འཆད་པ་དེ་ནས་འབྱུང་གི་རེད་གསུངས་རེད། དེ་གསུངས་དུས་ཙང་ནས་དེ་ནས་ད་ལྟ་འདི་མངོན་པ་མཛོད་ལ་སོགས་པའི་གི་ལུང་དང་དེ་ནས་འགལ་བ་མེད་པ་དེ་ག་རེ་སྒོ་ནས་གསུང་གི་ཡོད་རེད་ཟེར་ན། སྤྱིར་བཏང་དེ་ནས་མཛོད་ཀྱི་སྐབས་ནས་ད་དཔེར་ན་ད་ལྟའི་གི་ང་རང་ཚོ་གི་བསྟན་པ་འདི་སྟོན་པ་ཤཱཀྱ་ཐུབ་པ་ཟེར་ནས་གསུངས་ཡོང་དུས་དེ་ནས་ཅིག་འཇིག་རྟེན་གྱི་ཁམས་འདི་ལ་དེ་ནས་ད་ལྟའི་གི་བསྟན་པ་འདི་ཡི་དབང་དུ་བྱས་པ་ཡིན་ན། བསླབ་པའི་གི་གཞི་འཆའ་མཁན་འདྲ་བོ་དེ་བསླབ་གཞི་དང་གཅིག་ཚུར་ལམ་སྟོན་གནང་མཁན་དེ་བསླབ་པའི་གི་གཞི་253་ལ་སོགས་པ་དེ་འདྲའི་ཅིག་གསར་སྟོན་གནང་མཁན་དེ་སྟོན་པ་ཤཱཀྱ་ཐུབ་པ་མ་གཏོགས་པའི་དེ་ནས་ཡང་འདི་གི་གསུངས་བཞག་པའི་གི་བསླབ་པ་དེ་ལས་ལོགས་སུ་གྱུར་པའི་བསླབ་པ་འདི་འདྲའི་གི་རྣམ་གྲངས་གཞན་སྟོན་མཁན་གྱི་སངས་རྒྱས་ཅིག་དུས་ཚོད་གཅིག་ལ་དེ་ནས་ཡོང་གི་མ་རེད་ཟེར་ཡ་ད་དེ་འདྲའི་ཅིག་ལ་དེ་ནས་འགྲེལ་དགོས་ཀྱི་ཡོད་རེད་མ་གཏོགས་པའི་རྩ་བའི་གི་ཆ་ནས་དེ་ནས་ཅིག་སངས་རྒྱས་དུ་མ་དེ་ནས་ཞིང་ཁམས་གཅིག་ལ་ད་འབྱུང་ཆོག་གི་ཡོད་པ་དེ་འདྲ་གསུང་གི་ཡོད་རེད། དེ་ཡིན་དུས་ཙང་ནས་མདོ་ཁ་ཤས་ཀྱི་ནང་དུ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་འདི་དེ་བཞིན་གཤེགས་པ་འགྲོ་བའི་མདོ་ཟེར་ཡ་དེ་གསུངས་ཡོང་བའི་སྐབས་སུ་ཞིང་ཁམས་དེ་ལ་ཕལ་ཆེར་དེ་ནས་ཅིག་ཞིང་ཁམས་མང་པོ་ནས་དེ་ནས་སངས་རྒྱས་དཔག་ཏུ་མེད་པ་ཕེབས་ནས་འོ་ད་དམ་པའི་ཆོས་ཀྱི་བགྲོ་བ་མཛད་པ་གི་དེ་ནས་གླེང་གཞི་དེ་འདྲ་གསུངས་ཡོང་ཡ་འདུག་བ། འོ་དེ་བྱེད་དུས་དེ་ནས་སངས་རྒྱས་མང་པོ་ཞིང་ཁམས་གཅིག་ཏུ་རྒྱུན་མི་འཆད་པར་འབྱུང་བར་བཞེད་དོ་ཟེར་ཡ་དེ་རེད། ད་དེ་ཡན་ཆད་དེ་གི་ང་ཚོ་རྟེན་འབྲེལ་ཀུན་ལ་ཕན་པ་དེ་ནི་རྡོ་རྗེ་གསུང་15་པ་དེ་སྐབས་གཉིས་པ་དེ་དེ་ནས་ཚར་སོང་བ་འདུག་ད་དེ་འདྲ་ཅིག་རེད་འདུག་འོ་དེ་འདྲ་ཅིག་ད་དེ་བྱེད་དུས་ཙང་ནས་དེ་རིང་ང་ཚོ་འདི་ནང་ལ་དཔེར་ན་དུས་ཀྱི་འཕེལ་འགྲིབ་མཐའ་དག་ཆགས་ཡོད་རེད་གསུང་ཡ་འདྲ་བོ་དང་། ཚེ་འདིར་མཐོང་ཆོས་གཙོ་བོ་འབྱུང་གི་རེད་གསུང་ཡ་འདྲ་བོ་དེ་འདྲ་གི་དེ་ནི་མདོར་གསུང་ཁ་ཤས་གསུངས་སོང་བ། དེ་ཡིན་དུས་ཙང་ནས་ད་ང་རང་ཚོ་གི་གང་ལྟར་ཅིག་སྤྱིར་བཏང་ཁ་སང་སྔོན་མ་ཡང་ཞུས་ཡིན་པ། དེ་ནས་ད་ད་ལྟའི་དུས་ཚོད་འདྲ་བོ་ཅིག་ལ་ང་ཚོ་དེ་ནས་འགྲོ་མགོན་བཀའ་བརྒྱུད་ཀྱི་དེ་ནས་ཅིག་ཆོས་བརྒྱུད་འདྲ་བོ་ཅིག་ཡིན་ན་ཡང་རྩ་བའི་གི་ཆ་ནས་དེ་ནས་སྐྱབས་མགོན་རྣམ་པ་གཉིས་ཞལ་བཞུགས། འོ་ད་དེ་ནང་བཞིན་དུ་དེ་ནས་དགེ་འདུན་གྱི་སྡེ་བྱས། དེ་ནས་དེ་ནང་བཞིན་དུ་སློབ་འབངས་ཡང་ཡོད་བསྡད་པའི་སྐབས་ཅིག་རེད་དེ། ཡིན་ན་ཡང་དེ་ནས་ཅིག་གཙོ་ཆེ་ཤོས་འདྲ་བོ་དེ་ང་ཚོ་བཀའ་བརྒྱུད་གོང་མའི་གི་དེ་ནས་གསུང་དང་། དེ་ནང་ནས་ཡང་ལྷག་པར་དུ་དེ་ནས་ཅིག་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་གསུང་དང་། འོ་དེ་ནང་བཞིན་དུ་དེ་ནས་མ་དག་ཅིག་འགྲོ་མགོན་གདན་རབས་རྣམ་པའི་གི་གསུང་བཞག་པའི་གི་དེ་ནས་གསུང་ཆོས་དེ་ཚོ་གི་ཐོག་ལ་དེ་ནས་སློབ་གཉེར་གནང་ཡ་དེ་དཔེ་གལ་ཆེན་པོ་རེད། སྤྱིར་བཏང་དེ་ནས་སློབ་གཉེར་གནང་ནས་སོ་སོའི་རྒྱུད་ལ་ཤེས་རབ་སྐྱེ་དགོས་ཡ་དེ་ཡང་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན་ཤེས་རབ་ཟེར་ཡ་དེ་དཔེ་རིན་ཐང་ཆེན་པོ་ཅིག་རེད་གསུངས་འདུག་བ། དེ་བྱེད་དུས་ཙང་ནས་ད་ལྟ་འདི་སློབ་དཔོན་ཀླུ་སྒྲུབ་ཀྱིས་དེ་ནས་ཤེས་རབ་བརྒྱ་པའི་ནང་འདི་གསུངས་ཡོང་འདུག་བ། ཆོས་འདོད་འདོད་དང་ཐར་པ་ཡི། འབྱུང་གནས་ཆེན་པོའི་རིག་པ་ཡིན། དེ་ཟེར་དུས་ཙང་ནས་ང་ཚོ་ནམ་རྒྱུན་ཕུན་ཚོགས་དགུ་སྡེ་བཞི་ཟེར་ཡ་ཅིག་རེད། ཕུན་སུམ་ཚོགས་པའི་སྡེ་བཞི་ཟེར་ཡ་ཅིག་རེད་བ། ཆོས་དང་། ནོར་དང་། འདོད་ཡོན་དང་ཐར་པ་ཟེར་ཡ་ད་དེ་ལ་ཕུན་ཚོགས་སྡེ་བཞི་ཟེར་གྱི་ཡོད་རེད། དེ་འདྲ་བོ་ཕུན་སུམ་ཚོགས་པའི་སྡེ་བཞི་གི་འབྱུང་གནས་ངོ་མ་དེ་ག་རེ་ཟེར་ན་དེ་ནི་རིག་པ་རེད། དེ་ནས་རིག་པ་དེ་ཡིན་དུས་ཙང་ནས་དེ་འདྲའི་གི་རིག་པ་དེ་ཡིན་པ་ཧ་གོ་བའི་ཐོག་ནས་ཐོག་མར་ང་ཚོ་ག་རེ་ད་རྒྱུད་ལ་སྐྱེ་བ་བྱེད་དགོས་ཟེར་ན་ཤེས་རབ་ཡུམ་ཆེན་གཟུང་བར་བྱ་གསུངས་འདུག་བ། དེ་ཡིན་དུས་ཤེས་རབ་ཀྱི་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། ཤེས་རབ་ཀྱི་རྒྱུད་ལ་སྐྱེས་སོང་བ་ཡིན་ན་དེ་ནི་དེའི་ཤེས་རབ་ཟེར་ཡ་དེ་གཙོ་བོ་ནམ་རྒྱུན་ཆོས་རབ་ཏུ་རྣམ་པར་འབྱེད་པའི་གི་ཤེས་རབ་གསུངས་དུས་ཙང་ནས་ཁོ་ཅིག་དབྱེ་འབྱེད་བྱེད་ཤེས་མཁན་ཅིག་དང་ལེགས་ཉེས་ཀྱི་བླང་དོར་འབྱེད་ཤེས་མཁན་གྱི་བློ་ཅིག་ལ་ཅིག་དང་ཤེས་རབ་ཟེར་ནས་གསུངས་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་ད་དེའི་ཤེས་རབ་ཅིག་རྒྱུད་ལ་སྐྱེ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་རབ་རྒྱུད་ལ་སྐྱེ་བར་བྱེད་པ་ལ་དེ་ནས་ད་ལྟ་འདི་ང་ཚོ་ཐབས་ལམ་འདྲ་བོ་དེ་ག་ཟེར་ན་ད་རིག་པ་ལ་བསླབ་དགོས་ཀྱི་ཡོད་རེད་དེ། རིག་པ་ལ་བསླབ། ཤེས་བྱའི་གི་གནས་ལ་བསླབ་ནས་ཤེས་རབ་དེ་ཡར་རྒྱུད་ལ་སྐྱེ་བར་བྱེད་དགོས་ཀྱི་རེད་མ་གཏོགས་པའི་སྨན་ཟ་ནས་ཕལ་ཆེར་ཤེས་རབ་ཡར་རྒྱས་བཏང་ཡ་འདྲ་བོ་དེ་ཡང་ད་ཡོང་གི་ཡོད་མ་རེད་བ། དེ་ནང་བཞིན་དུ་དེ་ནས་ཅིག་ཁ་ལག་དང་ཟས་གོས་གནས་མལ་ལ་སོགས་པ་དང་དེ་ཚོའི་ཐོག་ནས་ང་ཚོ་ལ་ཤེས་རབ་ཡར་རྒྱས་བཏང་ཡག་གི་ཁོ་ཅིག་ཐོས་པ་བྱེད་ཡག་གི་གྲོགས་འདྲ་བོ་དང་རྐྱེན་ཆུང་ཆུང་འདྲ་བོ་ཅིག་བཟོ་ཆོག་གི་རེད་མ་གཏོགས་དངོས་གནས་ཀྱི་ཤེས་རབ་ཀྱི་དངོས་རྒྱུ་ངོ་མ་དེ་ཐོས་པ་བྱེད་པ་དང་བསམ་པ་བྱེད་པ་དང་སྒོམ་པ་བྱེད་པ་ཟེར་ཡ་ད་དེ་གསུམ་པོ་དེ་རེད་འདོད་ཡོད་རེད་བ། འོ་ད་དེ་འདྲ་བྱེད་དུས་ཙང་ནས་དེ་ནས་ཅིག་གཞུང་ལ་སློབ་སྦྱོང་དེ་ནས་ཡག་པོ་ཅིག་གནང་དགོས་ས་རེད་བསམ་བསམ་རེད། དེ་ཡིན་དུས་ཙང་ནས་དེ་ཙམ་མ་ཟད་ང་ཚོ་སློབ་སྦྱོང་གནང་བའི་སྐབས་སུ་ཡང་ཅིག་ག་རེ་ཟེར་དགོས་རེད། འདི་དེ་ནས་སློབ་སྦྱོང་བྱེད་ཡ་དེ་ད་ལོ་གི་དེ་ནས་ཅིག་ལོ་འཁོར་དང་ལོ་ཕྱེད་ཀྱི་ཡིག་ཚད་དེ་འཕྲོད་ལ་ཙམ་ཅིག་འཕྲོད་ཙམ་ཅིག་གི་ཆེད་དུ་དམིགས་ཡུལ་དེ་འདྲ་ཅིག་བྱས་ནས་སློབ་སྦྱོང་ཅིག་བྱས་པ་ཡིན་ན་ཡང་ནོར་འཁྲུལ་རེད། ང་ཚོ་ཡག་ཡག་དེ་ནས་ཅིག་ཕུགས་ཐག་རིང་པོ་ལ་བསམ་བློ་བཏང་བ་ཡིན་ན་རྣམ་མཁྱེན་གྱི་དངོས་རྒྱུ་ལ་འགྲོ་ཐུབ་པའི་གི་སློབ་སྦྱོང་ཅིག་འགྲོ་དགོས་ཀྱི་རེད་དེ། དེ་ག་ཙམ་བསམ་བློ་བཏང་མ་ཐུབ་པ་ཡིན་ན་ཡང་མི་ཚེ་འདི་ནང་ལ་སོ་སོ་གི་འཚོ་བ་ལ་དཀའ་ལས་མི་ཡོང་བ་ཅིག་འདི་ངའི་ཤེས་ཡོན་འདིའི་ཐོག་ནས་དེ་ནས་ཅིག་བྱེད་ཐུབ་པ་བྱེད་ཀྱི་ཡིན་བསམ་པའི་གི་བསམ་པ་དེ་མ་མཐའ་ལ་དགོས་ཀྱི་རེད། དེ་མ་གཏོགས་དེ་ནི་ང་ཚོ་འདི་ན་ལོ་དགུ་འདྲ་བོ་ཅིག་ལ་ད་ཅིག་སློབ་སྦྱོང་བྱེད་ཀྱི་ཡོད་ཟེར་བསྡད་ཡོད་དུས་ཙང་ནས་སང་ཉིན་དེ་ནི་ལོ་དགུ་ཐོན་ཚར་དུས་ཙང་ནས་དཔེ་ཆ་ཚང་མ་དེ་ཕར་ལྟེབ་བརྩེགས་ཅིག་བརྒྱབ་ཚུར་མཇུག་སྡོམ་ཅིག་བྱས་ཡོང་དུས་དེ་ནི་བློ་ངོ་ལ་གང་ཡང་ཤར་ཡག་མེད་བསྡད་རྒྱུ་འདྲ་བོ་ཅིག་དབུ་མའི་ནང་ལ་བསམ་བློ་ཅིག་བཏང་བ་ཡིན་ན་ཨོ་ཧོ་ཡོང་ས་མ་རེད་བསམ་བསམ་འདྲ་བོ་ཅིག་མངོན་པའི་གི་ཐོག་ལ་བསམ་བློ་ཅིག་བཏང་བ་ཡིན་ན་ཨོ་ད་མི་འདུག་ཟེར་ཡག་འདྲ་བོ་ཅིག་ཕར་ཕྱིན་ཐོག་ལ་བསམ་བློ་བཏང་བ་ཡིན་ན་ཨ་ད་དེ་ག་འདྲ་ཡིན་དགོས་བསམ་བསམ་འདྲ་བོ་ད་དེ་ནི་འདྲ་བོ་ཅིག་ཆགས་བསྡད་པ་ཡིན་ན་དེ་ནི་ཕལ་ཆེར་མ་བྱུང་བ་རེད། དེ་ཡིན་དུས་ཙང་ནས་དེ་ནི་ལོ་དགུ་གི་མཇུག་སྡོམ་དེ་སོ་སོ་གི་སེམས་ཐོག་ལ་བརྒྱབ་ཡོང་དུས་ཙང་ནས་ག་ལ་གང་འཚམ་གྱི་དེ་ནི་ཅིག་བློ་སྐྱེད་ཡོད་བསྡད་མཁན་ཅིག་དང་ག་ལ་གང་འཚམ་གྱི་བློ་ཁ་ཡངས་པོ་ཆགས་བསྡད་མཁན་ཅིག་དང་ག་ལ་གང་འཚམ་གྱི་དེ་ནི་ཅིག་བསམ་བློའི་གི་ཁ་ཕྱོགས་ཡིན་ན་ཁོ་ཡག་པོ་ཡོད་བསྡད་མཁན་ཅིག་ཆགས་དགོས་རེད་མ་གཏོགས་པས་དེ་ནི་མ་གི་དེ་ལོ་དགུ་ལ་སྡུག་དཀའ་ལས་འདྲ་བོ་ཅིག་བརྒྱབ་འདི་སྟེང་འོག་ལ་བསྡད་དེ་ནི་ཡར་ཅིག་ཐོན་ཡོང་དུས་ཙང་ནས་ཕལ་ཆེར་དེ་ནི་ཅིག་ནག་ཐོག་མེད་པ་དེ་དེ་ནི་གྲ་མ་ཆག་ཟུར་མ་ཉམས་པ་ཅིག་ཆགས་བསྡད་ཡོད་ན་དེ་ནི་གའི་ཕན་ཐོགས་ཅིག་གའི་མེད་རེད་བ། དེ་ཡིན་དུས་ཙང་ནས་དེ་ནི་ང་ཚོ་སློབ་གཉེར་དེ་ཚོ་ཏོག་ཙམ་ཅིག་ཤུགས་རྒྱབ་དགོས་ས་རེད། དེ་ནི་དཔེ་ཆ་ལ་ངེས་པ་དགོས་ས་རེད། དཔེ་ཆ་ལ་མ་ངེས་པ་ཡིན་ན་དེ་ནི་གའི་ཕན་ཐོགས་ཅིག་གའི་ཡོད་མ་རེད་བ། སྣང་ལ་མ་ངེས་པ་ཆགས་འགྲོ་གི་རེད། དེ་བྱེད་དུས་དེ་ནས་འཇར་མན་གྱི་མཁས་དབང་ཅིག་རེད་བ། ཚན་རིག་མཁས་པ་ཅིག་རེད། དེ་གིས་འདི་འདྲ་ཟེར་འདུག་བ། དེ་ནས་ཁྱོད་རང་གི་དེ་ནས་ཤེས་ཡོན་ད་ཁྱོད་རང་ལ་དངོས་གནས་ཡོད་པའི་ཤེས་ཡོན་དེ་ག་འདྲ་ཅིག་རེད་ཟེར་ན། དེ་ནས་སློབ་སྦྱོང་བྱས་ནས་སྦྱངས་བསྡད་པའི་སྐབས་སུ་བློ་ལ་སིམ་བཞག་པ་དེ་ཚོ་ཚང་མ་དེ་ཕར་བརྗེད་ཚར་བའི་གི་སྐབས་ལ་ད་ཁྱོད་རང་གི་སེམས་ནང་ལྷག་བསྡད་པ་དེ་ད་ཁྱོད་རང་ལ་དངོས་གནས་ཐོབ་པའི་གི་ཤེས་ཡོན་དེ་རེད་ཟེར་རེད། དེ་བྱེད་དུས་ཙང་ནས་ང་ཚོ་འདི་བློ་ལ་རོགས་ཅིག་སིམ་བཞག་པ་ཡིན་ན་ད་ཁོ་ཡིག་ཚད་སྐབས་སུ་ཞིབ་སིམ་གི་ཡོད་རེད་བ། སིམ་རེད་དེ་ཡིན་ན་ཡང་དེ་འདྲ་བོ་སིམ་བཞག་པ་དེ་སོ་སོ་གི་དངོས་གནས་ཀྱི་ཅིག་གོ་བ་འདྲ་བོ་ཅིག་སེམས་ཐོག་ལ་མ་རྙེད་སོང་དུས་ཙང་ནས་ཡང་ན་བདུན་ཕྲག་གཅིག་ཡང་ན་ཉི་མ་ཁ་ཤས་ཀྱི་རྗེས་ད་དུས་ཚོད་ག་ཚད་རིང་ན་ཡང་ཟླ་བ་གཅིག་གི་རྗེས་ལ་ང་ཚོ་བརྗེད་འགྲོ་གི་འདུག་བ། དེ་བརྗེད་འགྲོ་ཡའི་རྒྱུ་མཚན་དེ་ག་རེ་འདུག་ཟེར་ན་སེམས་ཐོག་ལ་ཡག་པོ་ཅིག་ངེས་མ་ཐུབ་པའི་རྒྱུ་མཚན་ཁོ་ན་ཆགས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ང་ཚོ་དེ་ནས་སློབ་སྦྱོང་བྱེད་མཁན་ཅིག་གི་ངོས་ནས་བསམ་བློ་བཏང་བ་ཡིན་ན་སློབ་སྦྱོང་བྱེད་སའི་གི་གཞུང་དེ་གི་གནད་འགག་དེ་ཚོ་ཅིག་སོ་སོ་ལ་བློ་ངོ་ལ་ཅིག་ངེས་རྒྱུ་ཡོད་པ་ཅིག་བཟོ་དགོས་ཀྱི་ཡོད་རེད། བློ་ངོ་ལ་ངེས་རྒྱུ་ཡོད་པ་བཟོ་ཟེར་དུས་ཙང་ནས་ཅིག་འདི་ནས་འཛིན་གྲྭའི་ནང་ལ་ཐེངས་མ་གཅིག་ཞུ། དེ་ནས་མར་འགྲོ་ནས་གཅིག་བྱས་ན་དཔེ་ར་དེ་ཁ་ཅིག་ཕུད། གཅིག་བྱས་ན་ཁ་མ་ཕུད། དེ་ནས་ཆོས་རའི་ནང་ལ་དུས་ཚོད་སྐྱེལ་ཡ་འདྲ་བོ་ཅིག་གཅིག་བྱས་ན་ཡོང་། དེ་འདྲས་བྱས་ནས་ཉི་མ་གཅིག་རྫོགས་སོང་བ་ན་དེ་རིང་ཉི་མའི་གི་ཁྲིད་བྱས་པ་དེ་བློ་ངོ་ལ་གཏན་ནས་ངེས་ཐུབ་མ་རེད། ད་གལ་སྲིད་དཔེར་ན་ཚར་གཅིག་ཐོས་པ་ཙམ་གྱིས་བློ་ངོ་ལ་ངེས་འགྲོ་མཁན་ཅིག་ཡིན་ན་ད་ང་ཚོའི་མི་དེ་ཕལ་ཆེར་རྗེ་བཙུན་འཇམ་པའི་དབྱངས་སྐུ་ཤ་ལོན་པ་རེད་ལབ་ཆོག་གི་རེད། དེ་ཡིན་དུས་དེ་འདྲས་ཅིག་ཡོད་མ་རེད་བ། དེ་བྱས་ནས་དེ་ནས་ཡང་ནས་ཡང་དུ་བསྐྱར་སྦྱོང་གནང་ཡ་དེ་དཔེ་གལ་ཆེན་པོ་ཡིན་ས་རེད། དེ་མ་གཏོགས་ང་ཚོ་དེང་སང་ད་ཅིག་ཡིན་ས་གི་རྐྱེན་ནི་དཔེ་མང་པོ་རེད་བ། དེ་ནས་མཚམས་མཚམས་དྲ་རྒྱའི་ནང་ལ་དམག་རྒྱག་དགོས་རེད། མཚམས་མཚམས་དེ་ནས་ངོ་དེབ་ནང་ལ་འཛུལ་དགོས་རེད། དེ་ནས་མཚམས་མཚམས་ད་ཕར་ད་ཚུར་ཡེངས་དེ་འདྲ་བཟོ་དགོས་དུས་ཙང་ནས་དེ་ནས་དཔེ་ཆ་རང་གི་ཐོག་དང་སློབ་སྦྱོང་རང་གི་ཐོག་ལ་ཞེ་དྲག་ཤུགས་རྒྱབ་ཐུབ་ཀྱི་མི་འདུག་འོ་དེ་བྱེད་དུས་ཙང་ནས་དཔེ་ཆའི་གི་ཐོག་ལ་ཤུགས་མ་རྒྱབ་པ་ཡིན་ན་ད་ག་ཚོད་དཔེ་ཆ་དེ་འཛུལ་རོགས་བྱེད་ཀྱི་མ་རེད་བ། འོ་དེ་བྱེད་དུས་དེ་ནས་དེ་ཚོའི་ཐོག་ལ་ཏོག་ཙམ་ཞིག་ཤུགས་བརྒྱབ་ནས་འབད་བརྩོན་གནང་དགོས་ས་རེད་བསམ་བསམ་འདྲ་བོ་འདུག་ད། དེ་འདྲ་ཅིག་གནང་བཞག་པ་ཡིན་ན་ཁྱོད་རང་གི་མི་ཚེ་ལ་ཡང་ཕན་གྱི་རེད་ལ། འབྲི་གུང་བཀའ་བརྒྱུད་ཀྱི་བསྟན་པ་ལ་ཡང་ཕན་གྱི་རེད་བ། ཁྱོད་རང་གི་མི་ཚེ་ལ་ག་རེ་བྱས་ན་ཕན་གྱི་རེད་ཟེར་ན། ཤེས་ཡོན་དེའི་ཐོག་ནས་ཁ་ལག་ཟ་ཆོག་གི་རེད། ཤེས་ཡོན་དེའི་ཐོག་ནས་ཆང་འཐུང་ཆོག་གི་རེད། ཤེས་ཡོན་དེའི་ཐོག་ནས་མི་ཚེ་སྐྱེལ་ཆོག་གི་རེད། འབྲི་གུང་བཀའ་བརྒྱུད་ཀྱི་བསྟན་པ་ལ་ག་རེ་བྱས་ན་ཕན་གྱི་རེད་ཟེར་ན། ཤེས་ཡོན་ཅན་གྱི་མི་སྣ་ཡོད་ཡོང་བ་ཡིན་ན་དེའི་སྟོབས་ཀྱི་སྒོ་ནས་ཁོ་ཅིག་སྤྱི་ཚོགས་ནང་ལས་ཀ་ཅིག་བྱས་ཡོང་བ་ཡིན་ན་ལས་ཀ་རླབས་ཆེ་བ་ཆགས་ཡོང་གི་ཡོད་རེད། ལས་ཀ་གཞི་བརྟན་པ་ཆགས་ཡོང་གི་ཡོད་རེད། འོ་དེ་འདྲ་བྱེད་དུས་བསྟན་པ་ལ་ཡང་ཕན་ཡོང་གི་རེད་བ། ད་དེ་ནས་ཕར་རྒྱ་ཆེ་སོང་བ་ཡིན་ན་ང་རང་ཚོ་བོད་དུ་ཧི་མ་ལ་ཡའི་རི་རྒྱུད་ལ་ཕན་ཡོང་གི་རེད། དེ་ནས་ཕར་རྒྱ་ཆེ་བསམ་བློ་བཏང་ན་གཅིག་བྱས་ན་འཛམ་གླིང་རྡོག་རྡོག་འདི་ལ་ཡང་ཕན་སྲིད་པ་རེད། རེད་བ། འོ་དེ་འདྲ་བྱེད་དུས་དེ་ནས་དེ་འདྲ་ཅིག་ཐུགས་ལ་བཞག་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ།